དུ་སྦྱངས་ཡོད་རེད་ཟེར་ན་ཚིག་གྲུབ་བྲིས་སྟངས་མ་འདྲ་བ་དགུ་སྦྱངས་ཡོད་རེད་བ། དགུ་ཐམ་པ་སྦྱངས་ཡོད་རེད། ཨ་ནི་དེ་ག་བ་ག་བ་བེད་སྤྱོད་གཏོང་གི་ཡོད་མེད། སྡེ་ཚན་གསུམ་དེ་བེད་སྤྱོད་ག་བ་ག་བ་གཏོང་གི་ཡོད་མེད་རེད་བ། དཔེར་ན་མ་ངེས་པའི་དུས་ད་ལྟ་བ་དེ་ག་བ་བེད་སྤྱོད་གཏོང་གི་ཡོད་མེད། སྤྱིར་བཏང་གི་ཆ་ནས་བསམ་བློ་བཏང་ས་དེ་ག་རེ་ཟེར་ན། མ་ངེས་པའི་དུས་འདས་མ་ངེས་པའི་དུས་ད་ལྟ་བ་གི་ཆགས་ཚུལ་དེ་ཚིག་གྲུབ་བྲིས་ཚུལ་དེ་བསམ་བློ་ཡག་པོ་ཞིག་འཁོར་བ་བྱས། ཨ་ནི་དེ་ག་བ་བེད་སྤྱོད་གཏོང་དགོས་རེད་ཟེར་ན་དེ་སེམས་ལ་ཤར་སོང་ན་ཨ་ནི་ཏག་ཏག་འགྲིག་བསྡད་རེད། ད་ཕལ་ཆེར་བེད་སྤྱོད་བཏང་ཐུབ་ཀྱི་རེད་དྲན་གྱི་རེད་བ། ཨ་ནི་ང་ཚོ་བེད་སྤྱོད་བཏང་དུས་ཙམ་པ་ལ། དེ་གཅིག་བྱས། ཨ་ནི་ད་དེ་ལ་ཡང་ཨ་ནི་ཚིག་གྲུབ་འབྲི་སྟངས་དེ་ལ་གསུམ། ཨ་ནི་སྒྲུབ་པའི་རྗེས་དཔག་དགག་པའི་རྗེས་དཔག་ཨ་ནི་དྲི་བའི་རྗེས་དཔག་ཟེར་གསུམ་བྱས་རེད་བ། ཨ་ནི་དེ་ང་ཚོ་ཉི་མ་གཉིས་སྦྱངས་པ་རེད། དེའི་རྗེས་ལ་ཨ་ནི་འབྱུང་བཞིན་པའི་དུས་ད་ལྟ་བ་ཟེར་དེ་རེད་བ། བྱ་བ་དེ་བྱེད་བཞིན་པའི་དུས་ད་ལྟ་བ་དེ་ལ་ཨ་ནི་ག་བ་བེད་སྤྱོད་གཏོང་དགོས་ཟེར་གྱི་རེད་བ། ད་གིན་མ་ངེས་པའི་དུས་ད་ལྟ་བ་ཟེར་དེ་སྤྱི་ཡོངས་ཀྱི་ཆ་ནས་བྱ་བ་ཅིག་བྱེད་བཞིན་པ་རེད་བ། བྱ་བ་ཉི་མ་ཁོ་རང་ཤར་ནས་ཤར་གྱི་མ་ཡིན་ཙང་། The sun rises from east ལབ་ནས་ང་ཚོ་བྱ་བ་ཁོ་རང་བྱུང་བཞིན་པ་རེད་བ། རྟག་པར་བྱུང་བསྡད་པ་ཞིག་རེད་བ། སྤྱི་ཡོངས་ཀྱི་ཆ་ནས་བྱུང་བ། ད་ག་ནང་བཞིན་ང་ཞོགས་ཀས་ཆུ་ཚོད་6་པར་རྟག་པར་ཡར་ལངས་ཡོད་ན། I woke up རེད་བ། When I get up at 6 o'clock morning and I brush my teeth ཟེར་ནས་ད་དེ་ཚོ་ཚང་མ་ཨ་ནི་ནང་རྗེས་བྱུང་བཞིན་པ་རེད་བ། དེ་ཚོ་ཚང་མ་ང་ཚོ་ཨ་ནི་མ་ངེས་པའི་དུས་ད་ལྟ་བ་ཟེར་བེད་སྤྱོད་བཏང་། ཨ་ནི་རེད་བ། ད་གཙོ་བོ་དེ་དུས་ཚོད་དེ་འདྲ་ཞིག་བེད་སྤྱོད་བཏང་ཡ་རེད། ཨ་ནི་ཆགས་ཚུལ་དེ་སོ་སོ་ཚིག་གྲུབ་དེ་འབྲི་སྟངས་དེ་ག་འདྲ་རེད་ཟེར་ན། དགག་པའི་སྒོ་ནས་བྲིས་ཚུལ། རྗེས་དཔག་སྒོ་ནས། སྒྲུབ་པའི་སྒོ་ནས་བྲིས་ཚུལ། ཨ་ནི་དྲི་བའི་སྒོ་ནས་བྲིས་ཚུལ་དེ་ཚོ་ག་འདྲ་ཞིག་རེད་འདུག་དེ་རྣམ་པ་ཚོ་ཐུགས་སྣང་ཡག་པོ་ཞིག་གནང་དང་། ཨ་ནི་བེད་སྤྱོད་ཡག་པོ་བཏང་ཐུབ་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཨ་ནི་འབྱུང་བཞིན་པའི་དུས་ད་ལྟ་བ་དེ་ཨ་ནི་སྤྱིར་བཏང་གི་ཆ་ནས་ག་བ་བེད་སྤྱོད་བཏང་དགོས་ཟེར་ན། ད་ལྟ་བྱ་བ་ཅིག་བྱེད་བཞིན་པ། ང་ཚོ་སྐད་ཆ་འདི་བཤད་བཞིན་པའི་སྐབས་སུ་ཕར་ཕྱོགས་ལ་ཡང་ཁོར་ཡུག་སོ་སོ་ཁོར་ཡུག་འདིའི་ནང་ལོགས་ལ་བྱ་བ་འདྲ་མི་འདྲ་བྱུང་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་བེད་སྤྱོད་བཏང་ཆོག་གི་རེད་ཟེར་བ། དཔེར་ན་ཁྱི་དེ་ཁྱི་གཅིག་ཕར་རྩེད་མོ་རྩེ་རེད་ན། ང་ཚོ་སྐད་ཆ་བཤད་བཞིན་པའི་སྐབས་སུ་ཕར་ཁྱི་གཅིག་རྩེད་མོ་རྩེ་རེད་ན། The dog is playing ཟེར་བ། ད་ག་ནང་བཞིན་སྤུ་གུ་གཅིག་ཕར་ཕེ་རེ་རྒྱག་ཡོད་ན། ཕེ་རེ་རྒྱག་ཡོད་ན། The boy is crying, the boy is shouting རེད་བ། ང་ཚོ་ཨ་ནི་དུས་ད་ལྟ་བ་བྱུང་བཞིན་པའི་དུས་ད་ལྟ་བ། གནས་ཚུལ་འདྲ་བོ་དེ་ཨ་ནི་ཁོར་ཡུག་འདྲ་བོ་དེ་དེ་འདྲ་ཞིག་རེད། བེད་སྤྱོད་བཏང་ས་དེ་དེ་འདྲ་འདྲ་བོ་ཞིག་བསམ་བློ་བཏང་། དེ་ནས་ཁོ་རང་ཚིག་གྲུབ་གྲུབ་ཚུལ་དེ་ལ་གསུམ་ཡོད་རེད། དགག་པའི་སྒྲུབ་པ་ཨ་ནི་དྲི་བ་དེ་གསུམ་ཡོད་རེད། དེ་གསུམ་ཚིག་གྲུབ་བྲིས་ཚུལ་དེ་ཚོ་ག་འདྲ་རེད་ལ་དེ་བསམ་བློ་ཞིག་བཏང་ན་ཨ་ནི་བེད་སྤྱོད་བཏང་དུས་ཙམ་པ་ནམ་རྒྱུན་དེ་ཡོང་གི་འདུག་ཡ། ད་དེ་ར་བེད་སྤྱོད་བཏང་ཡ་འདུག་བྱས་ནས་ཨ་ནི་ཤེས་འགྲོ་གི་རེད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་ཁ་སང་ཨ་ནི་མ་ངེས་པའི་ག་རེ་ཟེར་དགོས་རེད། མ་ངེས་པའི་དུས་ད་ལྟ་བ། མ་ངེས་པའི་དུས་འདས་པ། མ་ངེས་པའི་དུས་འདས་པ་དེ་ང་ཚོ་ཉི་མ་གཉིས་སྦྱངས་པ་རེད། མ་ངེས་པའི་དུས་འདས་པ་ཟེར་ཡ་དེ་ཨ་ནི་དུས་ཚོད་གཅིག་ནང་ལ་དུས་ཡུན་དུ་གཅིག་ནང་ལ་བྱ་བ་ཁོ་རང་རྫོགས་ཚར་བ། རྫོགས་ཚར་བ་རེད་བ། རྫོགས་ཚར་བ་ཞིག་ཨ་ནི་དེ་འདྲ་ཞིག་ལ་ཨ་ནི་མ་ངེས་པའི་དུས་ད་ལྟ་བ་བེད་སྤྱོད་གཏང་དགོས་རེད། དུས་འདས་པ་བེད་སྤྱོད་གཏང་དགོས། དཔེར་ན་ཨ་ནི་ངེད་ཀྱིས་ཨ་ནི་དངོས་དོན་ཅིག་ཟིན་ཚར་ཡིན་ཟེར། བློ་ལ་ཟིན། ངས་2000་ཨ་ནི་རྗེས་ལ་དངོས་དོན་ཅིག་བློ་ལ་ཟིན་ཚར་ཡིན་ལབ་ན། I memorized the scripture རེད་བ། དེ་ནས་དངོས་དོན་ཅིག་དེ་བས་ན་ཨ་ནི་ད་དངོས་དོན་ཅིག་ག་ཟེར་ཡིན་གྱི་ག་ས་ད་ཅིག་ད་ཚིག་རིང་པོ་ཅིག་རེད་བ། ད་ཟིན་ཚར་ཡིན་ཟེར་གྱི་རེད་བ། ཨ་ནི་ང་མེ་སོར་ལ་འགྲོ་ཚར་ཡིན་ཟེར་ན། I went to Mysore. ང་མེ་སོར་ལ་འགྲོ་ཚར་ཡིན་ཟེར། ང་ཡར་སླེབས་ཚར་བ། དེ་ཚོ་ཚང་མ་ག་རེ་རེད་ཟེར་ན། དུས་གཅིག་ནང་དུས་ཚོད་འདས་པ་ཞིག་ནང་ལོགས་ལ་བྱ་བ་ཁོ་རང་རྫོགས་ཚར་བ། བྱས་ཚར་བ། དེ་འདྲ་ཞིག་ལ་ནི་བེད་སྤྱོད་གཏོང་དགོས་རེད། ད་གཙོ་བོ་དེ་དུས་ཚོད་བེད་སྤྱོད་གཏོང་ས་དེ་བསམ་བློ་བཏང་། དེ་ནས་ཚིག་གྲུབ་ཁོ་རང་བྲིས་ཚུལ་དེ་ལ་གསུམ་ཡོད་རེད། ད་གིན་ཞུ་བ་ནང་བཞིན་ཚིག་གྲུབ་བྲིས་ཚུལ་གསུམ་དེ་བསམ་བློ་བཏང་ནས་ཨ་ནི་བེད་སྤྱོད་དེ་འདྲ་ཞིག་གཏང་དགོས་པའི་སྐབས་སུ་སོ་སོ་དེ་བེད་སྤྱོད་གཏང་དགོས་པ་སོང་། ཚིག་གྲུབ་འདིའི་ནང་ལ་བེད་སྤྱོད་གཏང་དགོས་པ་སོང་ཙང་ཨ་ནི་བློ་ལ་ཤར་ཐུབ་ན་ཡག་པོ་ཡོད་རེད་ཞུ་ཡིན། ཨ་ནི་ད་དེ་རིང་ཨ་ནི་ང་ཚོ་ག་རེ་སྦྱང་ཡ་རེད་ཟེར་ན། ད་དུས་འདས་པ་ནང་ལ་ང་ཚོ་གཉིས་སྦྱང་དགོས་ཡིན་ཙང་དུས་འདས་པའི་ནང་ལ་ད་ཁ་སང་མ་ངེས་པའི་དུས་འདས་པ་དེ་ཕྱིན་ཚར་བ་རེད། ད་ང་ཚོ་དེ་རིང་དང་སང་ཉིན་གཉིས་ལ་ཨ་ནི་འབྱུང་བཞིན་པའི་དུས་འདས་པ་ཟེར་རོ། འབྱུང་བཞིན་པའི་དུས་འདས་པ་ཟེར་ཡ་དེ་ཨ་ནི་དེ་སྦྱང་གི་རེད་ཟེར་རོ། འབྱུང་བཞིན་པའི་དུས་ད་ལྟ་བ་ཟེར་དེ་ག་ནས་བེད་སྤྱོད་གཏང་དགོས་འདུག་ཚིག་གྲུབ་འབྲི་སྟངས་ག་འདྲ་ཞིག་རེད་འདུག་ཨ་ནི་གཙོ་བོ་རེད། ད་དེ་ང་ཚོ་སྦྱང་ཡ་བྱེད་རོགས། ད་དེ་རིང་ལ་ཉི་མ་ལ་འོ་དེ་བྱས་པ་ན་ང་ཚོ་ཉི་མ་18་བར་དུ་རེད། དེ་རིང་ང་ཚོ་ཨ་ནི་འབྱུང་བཞིན་པའི་དུས་ད་ལྟ་བའི་གི་ཨ་ནི་སྒྲུབ་ཚིག་དང་ཨ་ནི་དགག་ཚིག་གཉིས་དེ་དགག་ཚིག་བརྗོད་པ་གཉིས་དེ་ཚོ་བྱེད་རོགས། ད་ང་ཚོ་འབྱུང་བཞིན་པའི་དུས་ད་ལྟ་བ་དུས་འདས་པ་ཟེར་དེ་ག་རེ་ཟེར་ཟེར་ན། ཨ་ནི་ past continuous ལབ་རོགས། Continuous ཁ་སང་སྔོན་མ་ནས་ཞུས་ཚར་ཡིན། Continuous ལབ་ཕྱིན་ཆད་ལ་བྱ་ཚིག་གཙོ་བོ་དེ་གི་རྗེས་ལ་ing ཡ་ཁྱབ་རེད། དུས་འདས་པ་ཡིན་ན་རེད། མ་འོངས་པ་ཡིན་ན་རེད། ད་ལྟ་བ་ཡིན་ན་རེད། Continuous ཡ་སྐད་ཆ་དེ་སླེབས་སོང་ན། བརྗོད་པ་དེ་ལ་ continuous རེད་འདུག་ན། ཨ་ནི་རོ། Main verb གི་རྗེས་ལ་ing ཐོབ་ཁྱབ་རེད་རོ། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་འཇགས་བྱེད། དེ་ང་ཚོ་བོད་བསྒྱུར་བྱས་པ་བྱས་ན་འབྱུང་བཞིན་པའི་དུས་འདས་པ་ཟེར་རོ། འབྱུང་བཞིན་པའི་དུས་འདས་པ་ཟེར་གྱི་རོ། ཨོ་ཁེ། ད་འདི་ལ་དཔེ་བརྗོད་བྱེད་རེད། དང་པོ་ང་ཚོ་འདི་དཔེ་བརྗོད་དེ་སྙིང་རྗེ་བོ་བྱེད་རེད་རོ། རྣམ་པ་ཚོ་ཅིག་ཟེར་ཡ་ག་འདྲའི་ག་རེ་དཔེ་ཆགས་འདུག་ད་རོ། What were you doing? Doing ཟེར་དེ་ do དེ་ main verb རྗེས་ལ་ing སླེབས་སོང་། What were you doing at 7 o'clock this morning? ད་ནང་ཞོགས་ཀས་ཆུ་ཚོད་6་པ་ལ་ཆུ་ཚོད་7་པ་ལ་ 7 o'clock། ད་ནང་ཞོགས་ཀས་ཆུ་ཚོད་7་པ་ལ་ཁྱེད་རང་ཚོ་ག་རེ་ག་རེ་བྱས་ཡིན་པས། ཁྱེད་རང་ཚོ་ག་རེ་བྱས་ཡིན་པས་ཟེར་བ། What were འདི་ were ཅིག་སླེབས་འདུག་དུས་འདས་པ་ཟེར་འདི་བསྟན་ན་མ་གཏོགས། What are you doing ཟེར་ན་ གཅིག་པ་གཅིག་རྐྱང་རེད་བ། ཨ་ནི་འབྱུང་བཞིན་པའི་དུས་ད་ལྟ་བ་དེ་འགྲོ་གི་རེད་བ། ཡིན་ན་ལ་འདི་འབྱུང་བཞིན་པའི་དུས་ད་ལྟ་བ་ཡིན་པའི་རྒྱུ་མཚན་ག་རེ། What are you doing ཟེར་ལབ་རེད་བ། སྐབས་འདི་ལ་འབྱུང་བཞིན་པའི་དུས། འབྱུང་བཞིན་པའི་དུས་འདས་པ་ཡིན་ཙང་ག་རེ་གིས་བསྟན་པ་ཟེར་ན་དུས་འདས་པ་འདིས་བསྟན་པ། What were you doing? གཞན་དག་ཚང་མ་གཅིག་པ་གཅིག་བྲིས་རོགས། What are you doing at 7 o'clock this morning ཟེར་ན་ཚང་འདི་རེད་བ། ཡིན་ན་ལས་དེ་མ་ལབ་པ་ཅིག What were you doing ཟེར་དང་འདི་ were ཅིག་བརྒྱབ་འདུག་བྱས་ཙང་ད་ནངས་ཞོགས་ཀའི་ཆུ་ཚོད་7པ་ལ་ཁྱོད་རང་གིས་ག་རེ་བྱས་བསྡད་པ། ཁྱོད་ཚོ་ག་རེ་བྱས་བསྡད་པ་ཡིན་པས་ཟེར། ཨ་ནི་ཁོས་གིས་ལན་བརྒྱབ་པ་རེད་བ། ད་དུས་ཚོད་དེའི་ནང་ལོགས་ལ་ངས་འདི་བྱས་བསྡད་ཡིན། དེ་བྱས་བསྡད་ཡིན། དུས་ཚོད་དེའི་ནང་ལོགས་ལ་བྱ་བ་དེ་རྫོགས་ཡོད་མ་རེད། བྱ་བ་དེ་འགོ་བཙུགས་ཚར་ཏེ་བྱ་བ་དེ་རྫོགས་ཡོད་མ་རེད། དུས་ཚོད་དེའི་ནང་ལ་ཆུ་ཚོད་7པ་ཏག་ཏག་ལ་ཁོས་ག་རེ་བྱས་བསྡད། I was having breakfast. ངས་ཞོགས་ཀའི་ཞོགས་ཇ་ཟ་བསྡད་ཡིན། ངས་ཞོགས་ཇ་ཟ་བསྡད་ཡོད། ཆུ་ཚོད་6པ་7པ་ཡ་ཐག་སེ་ཆུ་ཚོད་7པ་ག་ལ་དེ་ཁོས་ཞོགས་ཇ་ཟ་བྱས་བསྡད་ཡོད་རེད། བྱ་བ་དེ་བྱས་བྱས་བསྡད་ཡོད་རེད། དེ་སོང་ཙང་ I was having breakfast. I རྗེས་ལ་ was སླེབས་སོང་། ཨ་ནི་ continuous ཡིན་ཕྱིན་ཆད་ main verb རྗེས་ལ་ ing ཐོབ་ཐུབ་པ་རེད་ཟེར་རོ། དེ་བྱེད་རོ། ཨ་ནི་དེ་བྱེད་རོ། ད་ནི་འདི་མགོ་སེར་པོ་དེ་འདི་ལ་འདུག་ད་འདི་མགོ་འདི་ཁོས་ག་རེ་ལབ་ཡོད། I was sleeping. ཁོ་ཉལ་བསྡད་ཟེར་བ། ཞོགས་ཀའི་ཆུ་ཚོད་7པ་ལ། I was sleeping. ཆུ་ཚོད་7པ་ཐག་སེ་ཡི་ཆ་དེ་ཙམ་པ་ལ། དུས་ཚོད་དེ་ལ་ཨ་ནི་ཁོས་ག་རེ་བྱེད་བསྡད་ཡོད་རེད། I was sleeping. ང་ཉལ་བྱས་བསྡད་ཡོད། Sleeping, ing ལས་ད་ sleep རྗེས་ལ་ ing བྱས། ཨ་ནི་འདིའི་རྗེས་ལ་འདི་སྐྱེ་དམན་དེ་ག་རེ་བྱེད་འདུག I was getting dressed. ངས་དེ་དུས་ཙམ་པ་ལ་དུག་ལོག་གྱོན་བསྡད་ཡོད་ཟེར་བ། I was getting dressed. Dressed ལབ་ན་དུག་ལོག་གྱོན་པ། Getting ཟེར་ན་ད་ getting ཟེར་དེ་ཡང་འདི་ཡ་ཚིག་གྲུབ་དེ་དཔེ་བྱ་ཚིག་དེ་དཔེ་འདི་ཡོད་རེད་ག་ག་ལ་བར་ད་ནི་བེད་སྤྱོད་ཆེན་པོ་ཞིག་ཡོད་རེད། བྱས་ཙང་ད་འདི་ན་ག་རེ་ཟེར་ན་དུག་ལོག་གྱོན་པ་ལ་འགྲོ། I was getting dressed རེད་བ། ཨོ་ཁེ། ཁོས་ག་རེ་བྱེད་འདུག་ཆུ་ཚོད་7པ་ཏག་ཏག་ལ་རེད་ད། I was watching television, TV. I was watching TV. ཁོ་ཡང་ཡང་མོ་དེ་ཡར་ལངས་བྱས་ཞོགས་ཀས་དེ་དུས་ཆུ་ཚོད་7པ་ཏག་ཏག་ག་རེ་བྱེད་བསྡད་འདུག་ཊི་ཝི་ལྟ་བྱས་བསྡད་འདུག་གང་ལྟར་མ་ལྟར་ག་རེ་བྱེད་འདུག་ཁྱོད་ཚོ་ཆུ་ཚོད་6པ་7པ་ཏག་ཏག་ལ་ཁྱོད་ཚོ་ག་རེ་ག་རེ་བྱེད་ཀྱི་ཡོད། ཁོས་སྐད་ཆ་དྲིས་རོགས། འདི་སྐད་ཆ་དྲིས་ཏེ་ཁོས་ག་ལབ་རེད། ངས་ཞོགས་ཇ་ཟ་བསྡད་ཀྱི་ཡོད་ཟེར་དུས་དུས་འདས་པ་རེད། ད་ནངས་ཞོགས་ཀའི་ཆུ་ཚོད་7པ་ཚར་ཚར། ཆུ་ཚོད་7པ་ཚར་ཚར་དུས་འདས་པ་རེད། ཡིན་ན་དེ་དུས་ཙམ་པ་ཟ་བསྡད་ཀྱི་ཡོད་ཟེར། ཟ་བཞིན་པ་ཡིན། དེ་དུས་ཆུ་ཚོད་7པ་ལ་ང་ཞོགས་ཇ་ཟ་བཞིན་པ་ཡིན། ཆུ་ཚོད་7པ་ལ་ང་གཉིད་ཁུག་བཞིན་པ་ཡིན། ཆུ་ཚོད་7པ་ལ་ང་དུག་ལོག་གྱོན་བཞིན་པ་ཡིན། ཆུ་ཚོད་7པ་ལ་ངས་ཊི་ཝི་ལྟ་བཞིན་པ་ཡིན། ཡིན་ཙང་འདི་བྱ་ཚིག་དེ་ཚོ་ག་རེ་བྱས་ནས་འདི་བརྗོད་པ་དེ་ཚོ་ག་རེ་བྱས་ནས་རེད་ཟེར་ན། དུས་འདས་པ་ཞིག་ནང་ལོགས་ལ་བྱ་བ་ཅིག་བྱུང་བཞིན་པ། དུས་འདས་པའི་དུས་ཚིགས་གཅིག་དུས་གཅིག་ནང་ལོགས་ལ་དུས་གཅིག་སྐབས་སུ་ལ་བྱ་བ་ཅིག་བྱུང་བཞིན་པ་ཞིག་གི་ཞིག་འདུག་འོ་དེ་རྣམ་པ་ཚོ་ད་རྡོག་རྡོག་འགྲོ་བ་དེ་ངས་ཡང་ཅིག་དེ་ཅིག་བྱེད་རོགས། ཨོ་ཁེ། ད་ང་ཚོ་ past continuous, past continuous ཟེར་ན་མ་ངེས་ཁ་ས་ཨ་ནི་འབྱུང་བཞིན་པའི་དུས་ད་དུས་འདས་པ་ཟེར་ལ། འབྱུང་བཞིན་པའི་དུས་འདས་པ་དེ་ལ་ད་ང་ཚོ་བསམ་བློ་བཏང་དགོས་ས་ག་རེ་ཟེར་ན། འབྱུང་བཞིན་པའི་དུས་འདས་པ་ལ་ངེས་པར་ཤེས་དགོས་པའི་གནད་དོན་གསུམ་ཡོད་རེད། ཁ་སང་སྔོན་མ་ས་བཅད་འགྲོ་དེ་ད་ག་ར་བྱས་གོ་དོན་དེ་ག་འདྲ་ཞིག་རེད་རོ། འབྱུང་བཞིན་པའི་དུས་འདས་པ་ནི་ག་འདྲ་ཞིག་རེད། ཨ་ནི་དེ་བེད་སྤྱོད་ག་པར་བཏང་དགོས་རེད་ཟེར་བ། ང་ཚོ་དུས་ཚོད་འདི་འདྲ་ཞིག་ལ་བེད་སྤྱོད་བཏང་དགོས་མ་གཏོགས་ག་པར་བཏང་ཆོག་ཆོག་ཡོད་མ་རེད་བ། ཡིན་ཙང་བེད་སྤྱོད་ག་པར་བཏང་དགོས་རེད་ཟེར་བ། ཨ་ནི་དེ་ལ་ཚིག་གྲུབ་གྲུབ་ཚུལ་དེ་ག་འདྲ་ཞིག་ཡོད་རེད་དེ་ང་ཚོ་ད་ང་ཚོ་སྡོམ་ཆེན་པོ་འགྲོ་བ་ཞིག་སྡོམ་གཉིས་སྡོམ་གསུམ་དེ་ར། ཨོ་ཁེ། ད་འདི་ནང་ལོགས་ནས་ད་གོ་དོན་འགྲོ་བ་དེ་ག་རེ་ཟེར་ན། ད་འདིར། འདས་པའི་དུས་ཡུན་ཞིག་གམ། དུས་ཡུན་ཟེར་ན། དུས་ཡུན་དང་དུས་གཉིས་ཁག་རེད་བ། དུས་ཡུན་དང་དུས་སྐབས་ཟེར་དེ་ཁག་རེད་བ། དུས་ཡུན་ཟེར་ན་གཅིག་བར་སྟོང་གཅིག་ཡི་གེ་འགོ་བཙུགས་ནས་མི་གེ་མཐའ་བར་དུ་དུས་ཀྱི་རྒྱུན་ཞིག་ནང་ཞིག་རེད་བ། དུས་ཡུན་ཟེར་ན་ཨིན་ཇི་སྐད་ལ་ period ཟེར་བ། དེ་ནི་དུས་ཡུན་ཅིག་རེད་བ། དུས་ཡུན་ཞིག་གམ། དུས་སྐབས་དེ་ཟེར་ན་དུས་སྐབས་དེ་ཆུ་ཚོད་6པ་ཏག་ཏག་ལ་ཆུ་ཚོད་7པ་ཏག་ཏག་ལ་རེད་བ། དུས་སྐབས་དེར་ཟེར་བ། ཡང་མིན་ན་དུས་ཡུན་ཞིག་ནང་ལ་བཤད་ན་འགྲིག་གི་རེད། ཡང་མིན་ན་དུས་སྐབས་དེ་ལ་བཤད་ན་འགྲིག་གི་རེད། དུས་སྐབས་དེར་ན་ཟེར་བ། བྱ་བ་ཞིག་བྱེད་བཞིན་པའམ། བྱ་བ་དེ་མཇུག་རྫོགས་མེད་པར་བསྟན་པའི་ཨ་ནི་དུས་འདས་པ་ཨ་ནི་སྟོན་བྱེད་ཀྱི་བརྗོད་པ་རྣམས་ལ་ཨ་ནི་ག་རེ་ཟེར་བ་ཟེར་ན། ཨ་ནི་བྱེད་བཞིན་པའི་དུས་འདས་པ་ཟེར་ལབ་དགོས་རེད། དུས་འདས་པའི་དུས་ཡུན་ཞིག་ཡིན་ན་རེད། ཡང་མིན་ན་དུས་ཡུན་ཞིག་གི་ནང་ལོགས་སྐད་ཆ་ཡིན་ན་རེད། ཡང་མིན་ན་དུས་འདས་པའི་དུས་སྐབས་གཅིག་དཔེར་ན་ཆུ་ཚོད་6པ་ཏག་ཏག་7པ་ཏག་ཏག་དུས་སྐབས་དེ་ན་བྱ་བ་ཞིག་བྱེད་བཞིན་པ་ཞིག་དགོས་རེད། ཡང་མིན་ན་བྱ་བ་ཅིག་འགོ་བཙུགས་ནས་བྱ་བ་དེ་མཇུག་རྫོགས་མེད་པ་ཞིག་དགོས་རེད་ཟེར་བ། མཇུག་རྫོགས་མེད་པར་བསྟན་པའི་ཨ་ནི་ད་དུས་འདས་པའི་དུས་བྱ་གི་བརྗོད་པ་དེ་ཚོ་ལ་ཨ་ནི་ག་ན་མ་ན་ཨ་ནི་ག་རེ་ཟེར་ཟེར་ན་དུས་འདས་པའི། ད་ཁྱད་པར་དུ་དབྱེ་མི་ཡོད་མི་ཤེས། ད་ངས་ཨིན་ཇི་ནང་ལོགས་ལ་ཨིན་ཇི་ཁོ་རང་ཚོ་དག་ཡིག་དེ་ཚོ་ནང་ལ་ཚུར་འགྲེལ་བཤད་རྒྱག་ཤོག་ཅིག་ད་དོན་དག་ཅིག་རྡོག་རྡོག་འགྲོ་བ་དེ་སྟབས་བདེ་བོ་འགྲོ་བ་དེ་ཚུར་དུ་བསྒྱུར་བྱ་ཁུལ་དེ་རོ། ང་ཚོ་ཡང་མཚན་ཉིད་ནང་བཞིན་བྱས་ནས་ཕར་ཁྱད་པར་དུ་ཡོད་མེད་ཧ་གོ་མ་སོང་། ད་ past perfect continuous ཟེར་ཡང་ག་ལེ་ག་ལེ་ཡིན་རོ། ཕལ་ཆེར་ང་ཚོ་གོང་ཕྱོགས་གཅིག་ནང་ཕར་ཡིན་དགོས་ཡིན་ན་ལ། ད་དོན་དག་རྡོག་རྡོག་འགྲོ་བ་དེ་དེ་འདྲ་ཞིག་ངོས་བཟུང་བ་བྱེད་རོགས། གང་ལྟར་མ་ལྟར་དུས་ཡུན་ཞིག་གི་ནང་ལོགས་ཤིག་ཡིན་ན་རེད། དུས་སྐབས་དེའི་སྐབས་སུ་ལ་བྱ་བ་ཅིག་བྱེད་བཞིན་པ། བྱ་བ་དེ་མཇུག་རྫོགས་མེད་པ། འོ་ད་དེ་འདྲས་ཅིག་ལ་ཨ་ནི་བསམ་བློ་བཏང་རོགས་གྱིས། ཨ་ནི་གོ་དོན་འདྲ་བོ་དེ་རེད་བ། དེ་འདྲས་ཀྱི་བརྗོད་པ་དེ་ཚོ་ལ་བསམ་བློ་བཏང་རོགས་གྱིས། ཨོ་ཁེ། ད་ང་ཚོ་བོད་གཞས་ག་པར་བཏང་དགོས་རེད་ཟེར་ར། བོད་གཞས་ག་པར་བཏང་དགོས་རེད་ཟེར་ན། ད་བོད་གཞས་དེ་ཡང་རྣམ་པ་ཚོ་གཅིག་གཟིགས་ཨ། ངས་འདི་ནང་ལ་པར་རིས་བྱས་ཡོད་ར། པར་རིས་དེ་ལ་འདི་དུས་འདས་པ་འདི་ནས་རེད་དོ། past འདི་ནས་རེད་དོ། ཨ་ནི་present འདི་ཐིག་འདི་ནག་པོ་བྱས་ན་འདི་སྐབས་སུ་ར། ཨ་ནི་future མ་འོངས་པ་འདི་རེད་བ། ང་ཚོ་མ་འོངས་པ་གི་བཤད་བཞིན་རེད་བ། ད་འདི་ནས་འགོ་བཙུགས་ནས་བྱ་བ་དེ་འགོ་བཙུགས་ནས་འདུག་འགྲོ་བའི་བྱ་བ་དེ་འགོ་བཙུགས་ནས་ད་འདུག་བ་ཞིག་སླེབས་དེ་ད། ཡིན་ན་ད་འདི་འདི་ནས་མར་ལ་འདི་ཁོ་རང་གི་བྱ་བ་ད་བྱ་བ་དེ་བྱེད་བཞིན་པའི་སྐབས་སུ་བརྟེན་ནས་ད་ལྟ་མ་འོངས་པ་ཁོང་འགྲོ་ཡ་ཡིན་ན་ལས་འདི་བྱ་བ་དེ་ག་རེ་ཟེར་ན་ད་ལྟའི་དུས་ལ་བརྟེན་ནས་རྫོགས་ཚར་བ་ཞིག་གོ། ཚར་ཚར་བ་ཞིག་གོ། འདས་པའི་ནང་གོ་རོ། ཤེས་བཞིན་པ་བྱ་བ་དེ་བྱེད་བཞིན་པའི་སྐབས་དེ་ལ་རོ། སྐབས་དེ་ལ་ཁོ་ལ་མ་འོངས་པ་ཞིག་ཡོད། དེ་མ་འོངས་པ་དེ་ཡང་དུས་འདས་པའི་ནང་ལ་ཡོད་རེད་ཟེར་རོ། བྱས་ཙང་ང་འདི་དམར་པོ་ཅིག་རྒྱག་འདུག་འདི་གང་ལྟར་མ་ལ་ཚང་མ་ག་དུས་འདས་པའི་ནང་ལ་འདུག་དེ་ནས་འདི་བར་དུ་ལ་དུས་འདས་པ་ང་བརྩི་དགོས་རོ། དུས་འདས་པ་བརྩི་ལ་དུས་འདས་པའི་ནང་ལ་འདུག་ཡིན་ན་ལས་ང་ཚོ་བཤད་བཞིན་པའི་སྐད་ཆ་དེ་དུས་ཚོད་ག་འདྲ་ཞིག་ལ་སྐད་ཆ་བཤད་ཡོད་ཟེར་ན་འདི་སྐབས་བཤད་འདི་སྐབས་དེ་ལ་འདི་སྐབས་དེ་ལ་ད་འདི་འདྲའི་བྱུང་སོང་ད་ཟེར་ང་ཚོ་བཤད་ཀྱི་ཡོད་རོ། བྱས་ཙང་སྐབས་དེར་ཟེར་ཡ་དེ་འདི་སྐབས་དེར་ཟེར་འདི་དེ་ད་ག་རང་འདི་ཁོ་X བྱས་དོ། འོ་འདི་ལ་བསམ་བློ་བཏང་ཅི་རོ། གང་ལྟར་མ་ལྟར་དུས་འདས་པ་ཞིག་ནང་ལ་བྱ་བ་ཅིག་བྱུང་བཞིན་པའི་སྐབས་སུ་རོ། བྱུང་བཞིན་པའི་ཡང་མིན་ན་བྱུང་བཞིན་པའི་དུས་དེ་ག་དུས་དེ་འདྲའི་ཞིག་སྐབས་སུ་ལ་ད་དུས་ཚོད་རྡོག་རྡོག་ཅིག་ཚུར་བསྟན་ཅིག་དེའི་སྐབས་དེར་ཟེར་ཞིག་རོ། ཨོ་ཁེ། དེ་འདྲའི་ཞིག་བེད་སྤྱོད་གཏོང་དགོས་རེད། ད་གང་ལྟར་འདི་བོད་ཡིག་འདི་ལ་དེ་རྣམ་པ་ཚོ་དེ་འོ་ཚུལ་ཟེར་ཆགས་ཡོད་རེད་བ། ཨོ་ཁེ། ད་ངས་ཡང་འདི་རྒྱས་པ་རོ་དེ་བྲིས་ཡིན། ག་རེ་ཟེར་ན་གལ་ཆེན་པོ་རོ་རེད་བསམ་སོང་། དཔེ་ཆ་བཞག་པ་ཡིན་ན། I was sleeping at 3 a.m. ང་ཆུ་ཚོད་ཞོགས་ཀས་ཆུ་ཚོད་3པ་ལ་གཉིད་ཁུག་བསྡད་ཡོད་རེད། གཉིད་ཁུག་བསྡད་ཆུ་ཚོད་3པ་ཏག་ཏག་ལ་སྤྱིར་བཏང་གི་དགོང་དག་ཆུ་ཚོད་10པ་ནས་ཞོགས་ཀས་ཆུ་ཚོད་5པ་བར་དུ་གཉིད་ཁུག་ན་གཉིད་བརྒྱུད་རིམ་དེ་ཚང་མ་འགྲོ་ཚར་བ་རེད། འགྲོ་ཚར་རེད། འགྲོ་ཚར་རེད་དེ། དེའི་སྐབས་སུ་དེའི་ནང་ལོགས་ནས་ཆུ་ཚོད་3པ་ཏག་ཏག་ལ་I was sleeping. ང་གཉིད་ཁུག་བསྡད་ཡོད་རེད་ཟེར་རོ། དེ་འདྲ་སོང་ཙང་དེ་ནང་ལ་at a certain moment in the past, someone was in the middle of doing something. ད་དེ་ངས་བོད་ཡིག་ཏུ་ཅིག་བསྒྱུར་བྱས་རོ། འདས་པའི་དུས་ངེས་ཅན་ཞིག་ལ་གང་ཞིག་གིས་བྱ་བ་ཞིག་བྱེད་བཞིན་པ་ཟེར་རོ། འདས་པའི་དུས་ངེས་ཅན་ཞིག་ནང་ང་ཚོ་ཆུ་ཚོད་10པ་ནས་ཆུ་ཚོད་དཔེར་ན་ཆུ་ཚོད་11ནས་ཆུ་ཚོད་5པ་བར་དུ་གཉིད་ཁུག་ཡོད་རེད་དེ། དེའི་དུས་ཚོད་དེ་གི་ནང་ལོགས་ནས་དུས་ངེས་ཅན་ཆུ་ཚོད་3པ་ཏག་ཏག་ལ་ག་རེ་བྱེད་འདུག་གང་ཞིག་གིས་གང་ཟག་བྱེད་པ་པོ་གང་ཞིག་གིས་ནི་བྱ་བ་ཞིག་བྱེད་བཞིན་པ་རེད་ཤག་གཉིད་ཁུག་བཞིན་པ་རེད་ཤག་གང་ཟག་གཉིད་ཁུག་མཁན་དེ་གིས་ནི་བྱ་བ་གཉིད་ཁུག་བཞིན་པ་སྐབས་སུ། འོ་དེ་འདྲའི་གི་བརྗོད་པ་དེ་ཚོ་ལ་ང་ཚོ་ཨ་ནི་བྱེད་བཞིན་པའི་དུས་འདས་པ་ཟེར་ཏེ་བེད་སྤྱོད་གཏོང་རྒྱུ་རེད། འདས་པའི་དུས་ཚོད་ཞིག་ནང་ལ་འདས་པའི་དུས་ངེས་ཅན་ཞིག་གི་ནང་ལོགས་ལ་དུས་ངེས་ཅན་ཞིག་ལ་ཨ་ནི་བྱ་བ་ཞིག་བྱེད་བཞིན་པ་རོ། འོ་དེ་ལ་ང་ཚོ་བེད་སྤྱོད་གཏོང་ཆོག་གི་རེད། དེ་གཅིག་བྱས་རོ། ཨོ་ཁེ། དེ་ནས་I was eating and he was watching TV རོ། ངས་ཨ་ནི་ཁ་ལག་ངས་ཟ་བཞིན་པ་ཡིན། ཁོ་གིས་ཨ་ནི་ཊི་ཝི་ལྟ་བཞིན་པ་རེད། འདི་ག་རེ་ཟེར་ན་དུས་འདས་པ་ཞིག་ནང་བཤད་ཡོད་རེད། དུས་འདས་པ་ཞིག་རོ། འདས་པའི་དུས་གཅིག་ལ་ཆུ་ཚོད་3པ་ཏག་ཏག་ལ་ངས་ཁ་ལག་ཟ་བཞིན་པ་རེད། ཁོ་གིས་ཊི་ཝི་ལྟ་བཞིན་པ་རེད། བྱས་ཙང་བྱ་བ་གཉིས་འདས་པའི་དུས་གཅིག་ལ་བྱ་བ་གཉིས་སམ་གཉིས་ལས་མང་བ་ཨ་ནི་དུས་མཉམ་དུ་བྱུང་བ་ཡིན་ན་ཞུ་བཞིན་པ་དེ་ཚོ་ལ་ཨ་ནི་ང་ཚོ་གིས་ཨ་ནི་འབྱུང་བཞིན་པའི་དུས་འདས་པ་བེད་སྤྱོད་གཏོང་ཆོག་རེད་ཟེར་རོ། ཨོ་ཁེ། ད་འདི་འོ་དེ། Jane was waiting for the bus when I met her. རོ། Jane ཨ་ནི་བྷ་སི་སྒུག་ནས་བསྡད་ཤག་ཟེར། Jane was waiting ཟེར། ང་ཚོ་ཨ་ནི་འབྱུང་བཞིན་པའི་དུས་འདས་པ་གཅིག་བེད་སྤྱོད་བཏང་ཡོང་གི་འདུག For the bus when I met her. བྱས་ཙང་ང་བར་དུ་བཅད་གཞི་གི་འབྱུང་བཞིན་པའི་བྱ་བ་རོ། བར་དུ་བཅད་གཞི་གི་འབྱུང་བཞིན་པའི་བྱ་བ་ལ་ང་ཚོས་འབྱུང་བཞིན་པའི་དུས་འདས་པ་བེད་སྤྱོད་གཏོང་དགོས་རེད། དུས་འདས་པ་ནང་ལ་དང་དུས་འདས་པ་ནང་ལ་བར་དུ་བཅད་བྱ་རོ་དེ་ག་རེ་ཟེར་ན། ཇེན་གྱིས་ཕར་བྷ་སི་སྒུག་བསྡད་རོ། བྷ་སི་སྒུག་བསྡད་པའི་བྱ་བ་དེ་བྱེད་བཞིན་པའི་སྐབས་སུ་བར་དུ་བཅད་གཞི་གི་བྱ་བ་དེ་སུ་རེད་ཟེར་ན། I met her. ང་དེ་ག་འགྲོ་མོ་ཐུག་རེད། དེ་ཐུག་དུས་ཙམ་པ་ང་དེར་འགྲོ་མོ་ཐུག་པ་དེ་བར་དུ་བཅད་གཞི་གི་བྱ་བ་རེད་བ། བར་དུ་བཅད་གཞི་གི་བྱ་བ། བྱས་ཙང་ཁོ་བར་དུ་བཅད་བྱ་གི་བྱ་བ་དེ་ཨ་ནི་འབྱུང་བཞིན་པའི་དུས་འདས་པ་ཞིག་ན་འབྱུང་བཞིན་པའི་བྱ་བ་དེ་བར་དུ་གཅོད་བྱ་ཡིན་ཟེར་བ། ད་ང་ཚོ་ཨིན་ཇི་ནང་ཁོ་ཚོ་གི་ཨིན་ཇི་ནང་ལ་དེ་བ་interrupted ཟེར་ནས་ཨ་ནི་ཚིག་བེད་སྤྱོད་བཏང་ན་ངས་ད་ག་རང་ཨ་ནི་ཚུར་ཁ་རེ་བསྒྱུར་བྱ་ཡིན་པ་དེ་ཅིག་གོ་བ་འགྲོ་འདུག་དྲན་སོང་ལ། དེ་འདྲ་ཡིན་དུས། ད་དེ་འདྲའི་ཞིག་ལ་ད་འདི་མང་པོ་བེད་སྤྱོད་བཏང་གི་འདུག་ར། འདི་མང་པོ་ཞིག་བེད་སྤྱོད་བཏང་། ད་འདི་ང་ཚོ་མང་པོ་ཞིག་བེད་སྤྱོད་བཏང་གི་ཐུབ་རེད། ང་ཚོ་ཁ་སྐད་ནང་རོ། དེ་འདྲ་ཡིན་དུས་ཙམ་པ་ལ། ཨོ་ད་དེ་འདྲའི་གི་བར་དུ་གཅོད་བྱ་གི་བྱ་བ་ཞིག་རེད་བ། བྱ་བ་བྱུང་བཞིན་པ་རེད་བ། དེ་ལ་ང་ཚོ་དུས་འདས་པ་བེད་སྤྱོད་ཨ་ནི་འབྱུང་བཞིན་པའི་དུས་འདས་པ། འབྱུང་བཞིན་པའི་དུས་འདས་པ་བེད་སྤྱོད་བཏང་དགོས་རེད་ཟེར། ང་ཚོ་ད་ལྟ་སྦྱངས་བསྡད་དེ་རེད་བ། དེ་ནས་བར་དུ་གཅོད་བྱེད་ཀྱི་བྱ་བ་ཅིག་སླེབས་རོགས། ད་བར་དུ་གཅོད་བྱེད་ཀྱི་བྱ་བ་ཅིག་སླེབས་རོགས། བར་དུ་གཅོད་བྱེད་ཀྱི་བྱ་བ་དེ་ལ་ང་ཚོ་ཁ་སང་སྦྱངས་ཟིན། ཁ་སང་སྦྱངས་པ། བྱ་བའི་བརྒྱུད་རིམ་ཞིག་ལ་བར་དུ་གཅོད་བྱེད་དུ། ང་ཚོ་མ་ངེས་པའི་དུས་འདས་པ་བེད་སྤྱོད་གཏོང་དགོས་རེད། I met her འདི། I was མི་འདུག་ད་ག་རང་། ང་ཚོ་main verb དེ་ལ་ག་རེ་བྲིས་ཚར་འདུག་ཨ་ནི་བྱ་ཚིག་གཉིས་པ་དེ་འཁྱེར་འདུག I met her ཟེར་བ། བྱས་ཙང་བརྗོད་པ་གཅིག་གི་ནང་ལོགས་ལ་བྱ་བ་གཉིས་བྱུང་གི། བྱ་བ་གཅིག་བར་དུ་གཅོད་བྱེད་རེད། བར་དུ་གཅོད་བྱ་རེད། དེ་ལ་ང་ཚོ་མ་ངེས་པའི་དུས་འདས་པ་བྲིས་པ་རེད། བྱ་བ་གཅིག་བར་དུ་གཅོད་བྱེད་རེད། དེ་ལ་ང་ཚོ་ཨ་ནི་ག་རེ་ཟ། བར་དུ་གཅོད་བྱ་དེ་ལ་ང་ཚོ་ཨ་ནི་འབྱུང་བཞིན་པའི་དུས་འདས་པ་དེ་བེད་སྤྱོད་བཏང་དགོས་རེད་ཟེར་བ། དེ་ནས་བྱ་བ་གཉིས་པ་དེ་ལ་ཨ་ནི་བར་དུ་གཅོད་བྱེད་དེ་རེད། དེ་ལ་ཨ་ནི་མ་ངེས་པའི་དུས་འདས་པ་དེ་བེད་སྤྱོད་བཏང་དགོས་རེད་ཟེར། ད་རྡོག་རྡོག་དེ་རེད་ད། Jane was waiting for the bus when I met her. རོ། ཨ་ནི་དཔེར་ན་ད་ང་ཚོ་མང་པོ་ལབ་ར། He was eating an apple when I reached home. ང་ནང་སླེབས་དུས་ཙམ་པ་ཁོས་ཨེ་པལ་ཅིག་ཟ་བསྡད་ཤག་ཟེར་ལབ་རེད་བ། ད་ང་ཚོ་ཁ་སྐད་ནང་དེ་འདྲ་མང་པོ་སླེབས་རེད་བ། ང་ཅིག་ཅིག་བྱེད་དུས་ཙམ་པ་ལ། ང་དེ་ལ་འགྲོ་དུས་ཙམ་པ་ལ་ཁོ་ཅིག་ཅིག་བྱེད་བསྡད་ཤག་ཟེར། མ་འོངས་པ་དུས་འདས་པ་ལ་མང་པོ་བཤད་ཡོད་རེད་བ། ཨ་ནི་ང་ཁོའི་ནང་ལ་འགྲོ་དུས་ཙམ་པ་ལ་ཁོ་གིས་དེབ་ཀློག་བསྡད་ཤག་ཟེར་བ། ང་ཁོའི་ནང་ལ་འགྲོ་དུས་ཙམ་པ་ཁོས་དེབ་ཀློག་བསྡད་ཤག་ཟེར་བ། He was reading when I reached his home, his room. རོ། ཁོའི་རུམ་ལ་འགྲོ་དུས་ཙམ་པ་ཁོས་དེབ་ཀློག་བསྡད་ཤག་ཟེར། ད་ང་ཚོ་དེ་འདྲ་གི་བྱ་བ་མང་པོ་ཡོད། བྱས་ཙང་གཅིག་ལ་བར་དུ་གཅོད་བྱེད་ཀྱི་བྱ་བ་ཟེར་ནས་གཅིག་ལ་བར་དུ་གཅོད་བྱ་བྱ་བ། གཅོད་བྱེད་དང་གཅོད་བྱེད། ད་གཅོད་བྱེད་དེ་ལ་གང་ན་མ་འདར་ང་ཚོ་ཁ་སང་སྦྱངས་ཟིན་པའི་མ་ངེས་པའི་དུས་འདས་པ་བེད་སྤྱོད་བཏང་། གཅོད་བྱ་དེ་ལ་ཨ་ནི་བྱེད་བཞིན་པའི་དུས་འདས་པ་བེད་སྤྱོད་བཏང་དགོས་རེད་ཟེར། ད་རྡོག་རྡོག་དེ་ཡིན་ནི་རོ། ཨོ་ཀེ། ད་འདི་གལ་ཆེན་པོ་རེད། གཙོ་བོ་དེ་ནི་དེ་ཕྱིན་འདི་ལ་འདི་ང་ཚོ་མང་པོ་བེད་སྤྱོད་གཏོང་གི་རེད། ཨོ་ཀེ། ད་དེ་ནས་ད་འདི་ལ་I woke up ཟེར་ནས་ང་ཡར་ལངས་ཡིན་ཟེར་བ། I get up, I got up, I woke up. ང་གཉིད་ཡར་སད་སོང་ཟེར། I got up ལ་ཨ་ནི་ང་ཡར་ལངས་པ་ཡིན་ཟེར། དེ་ལ་ང་ཚོ་ཨ་ནི་ག་རེ་ཟེར་ན་དུས་འདས་པར་དུས་འདས་པའི་བྱ་བ་གཅིག་རེད་བ། འདས་པའི་བྱ་བ་གཅིག་རྗེས་གཅིག་སུ་རིམ་ཅན་དུ་བྱུང་བ། གཅིག་རྗེས་གཅིག་སུ་གཅིག་རྗེས་ལ་གཅིག་ཅིག་ཅར་དུ་བྱུང་བ་མ་ཡིན་པ་བྱས་རེད་བ། ཅིག་ཅར་དུ་བྱུང་བ་མ་ཡིན་པ་བྱས། ཅིག་ཅར་དུ་བྱུང་བ་ཡིན་ན་ང་ཚོ་མ་ངེས་ག་ས་བྱུང་བཞིན་པའི་དུས་འདས་པ་བེད་སྤྱོད་གཏོང་རྒྱུ་རེད། ཨ་ནི་རིམ་ཅན་དུ་བྱུང་བ་ཡིན་ན་ང་ཚོ་ཨ་ནི་མ་ངེས་པའི་དུས་འདས་པ་བེད་སྤྱོད་གཏོང་དགོས། གཉིས་ཀ་ལ་I got, I woke up. ང་ཡར་གཉིད་སད་སོང་། I got up. ང་ཡར་ལངས་ཡིན་ཟེར་བ། བྱས་ཏེ་དེ་འདྲ་ལ་མཚོན་པ་གཉིས་ཀ་ལ་དུས་འདས་པ་མ་ངེས་པའི་དུས་འདས་པ་བེད་སྤྱོད་གཏོང་དགོས། ཨོ་ཀེ། ད་འདི་ཡང་ཏོག་ཙམ་རྒྱས་པོ་འདྲ་བོ་ཞིག་ན་བེད་སྤྱོད་བཏང་ས་དེ་རེད་བ། གཙོ་བོ་དེ་བ་དེ་ང་ཚོ་བེད་སྤྱོད་བཏང་ས་དེ་ཁ་སང་ཞུ་བ། ད་གིན་ཞུ་བ་ནང་བཞིན་དེ། དུས་སྐབས་དེ་ན་དུས་སྐབས་དེ་ན་བྱ་བ་ཞིག་བྱེད་བཞིན་པ། འདས་པའི་དུས་སྐབས་དེ་ན་བྱ་བ་ཞིག་བྱེད་བཞིན་པ་ཞིག་ད་དེར་བསམ་བློ་བཏང་འདུག་རོ། དེར་བསམ་བློ་བཏང་ཅིག་དང་། རྡོག་རྡོག་འགྲོ་བ་དེ་རོ། ཨོ་ཀེ། ད་ང་ཚོ་ཚིག་གྲུབ་གྲུབ་ཚུལ་དེ་རེད། ཨ་ནི་ཚིག་གྲུབ་གྲུབ་ཚུལ་རྣམ་པ་ཚོ་ཧ་གོ་རེད། ང་ཚོ་སྒྲུབ་པའི་སྒོ་ནས་སྒྲུབ་པའི་བྱེད་པ་གྲུབ་ཚུལ་གཅིག་དང་ཨ་ནི་དགག་པའི་བྱེད་པ་གྲུབ་ཚུལ་གཅིག་ཨ་ནི་ད་ག་ནང་བཞིན་དྲི་བའི་བྱེད་པ་གྲུབ་ཚུལ་གཉིས་གསུམ་རོ། དེའི་ནང་ལོགས་ནས་འདི་གྲྭ་པ་དེ་ཚོ་ག་རེ་བྱེད་འདུག་ཨ་ནི་ཁོ་ཚོ་གོམ་པ་རྒྱག་འགྲོ་གི་འདུག Monks were walking. Monks, monks ལབ་འདུག Monks ཟེར་ན་གྲྭ་པ་གཉིས་ཡོད་ཡིན་ཙང་ང་ཚོ་monks ལབ་འདུག་ཨ་ནི་were walking. ཨོ་ཀེ། ད་སྒྲུབ་པའི་སྒོ་ནས་བྱེད་པ་གྲུབ་ཚུལ་དེ། ཨོ་ཀེ། ད་ང་ཚོ་ད་འདི་བསམ་བློ་བཏང་དགོས། ད་སྒྲུབ་པའི་སྒོ་ནས་ད་བྱེད་པ་གྲུབ་ཚུལ་ལ་བསམ་བློ་བཏང་དུས་ཙམ་པ་ལ་སྒྲུབ་པའི་སྒོ་ནས་བྱེད་པ་གྲུབ་ཚུལ་དེ་ང་ཚོ་ཁྱད་ཚིག་ཡོད་རེད་བ། ཁྱད་ཚིག་བྱེད་པ་པོ་ཁྱད་ཚིག་I, he, she, it, བསྟན་འཛིན་ཨ་ནི་you ཡོད་རེད་བ། དེ་ཚོ་ལ་ག་རེ་དེ་ཚོ་རྗེས་ལ་ག་རེ་བྲིས་དགོས་རེད། ངེས་པར་དུ་ཨ་ནི་was བྲིས་དགོས་རེད་ད། I was, he was, she was, it was, བསྟན་འཛིན་was རེད་བ། དེའི་རྗེས་ལ་ག་རེ་བྲིས་དགོས་རེད། ཨ་ནི་verb plus verb, verb one plus ing། བྱ་ཚིག་དང་པོ་བྲིས་དགོས་རེད། བྱ་ཚིག་དང་པོ་གི་རྗེས་ལ་ing རྒྱག་དགོས་རེད། གང་ལྟར་བྲིས་སོང་ing བྲིས་དགོས་རེད། I, she, I, he, she, it, བསྟན་འཛིན་ཨ་ནི་ཁྱོད་རང་ཟེར་དུས་ར། དེའི་རྗེས་སུ་ལ་was བྲིས། དེའི་རྗེས་སུ་ལ་ནི་བྱ་ཚིག་དང་པོ་བྲིས་དགོས་རེད། བྱ་ཚིག་དང་པོ་དེ་ལ་ཡང་དེ་ཙམ་གྱིས་འགྲིག་མ་རེད། དེའི་རྗེས་ལ་ing རྒྱག་དགོས། ག་ཟེར་ན་ང་ཚོ་continuous བྱེད་བཞིན་པ་སྦྱང་དགོས་རེད་བ། ཨོ་ཀེ། ད་བྱ་ཚིག་དང་པོ་དེ་ག་ཟེར་ན་ང་ཚོ་བྱ་ཚིག་དང་པོ་གཉིས་པ་གསུམ་པ་ཟེར་རོ། དེ་ལ་བྱ་ཚིག་དང་པོ་འདི་བེད་སྤྱོད་གཏོང་དགོས་རེད་ད། I was bringing. I was buying. I was coming. I was costing. I was cutting. I was doing. I was driving. I was eating. I was feeling. I was flying. I was getting. I was giving. I was going. I was having. I was hurting. I was keeping. ད་དོ་བཞིན་བྱ་ཚིག་དང་པོ་རྐྱང་རྐྱང་བེད་སྤྱོད་གཏོང་དགོས་རེད་བ། འདི་གཉིས་རྩ་བ་ཉིད་ནས་བེད་སྤྱོད་གཏོང་ས་ཡོད་མ་རེད་ཟེར་བ། ཨོ་ཀེ། ད་དེ་བྱ་བ་ཡིན་ན་ང་ཚོ་ག་རེ། I was watching ནི་ing བྲིས་ས་དོ་དེ། Watch main verb དང་པོ་དེ་བྱས། བྱ་ཚིག་དང་པོ་བྱས། དེ་ing། I was watching. ཡང་ན་I was talking. I was eating. I was having. I was memorizing. I was shooting. I was debating. I was preparing. I was jumping. ཡང་ན་he, she, it རེད་བ། དེ་ནང་ལོགས་ནས་memorizes, memorize ཟེར་ན་བློ་ལ་ཟིན་པ་རེད། ད་ང་ཚོ་བློ་ལ་ཟིན་པ་ངག་ཐོག་ཟིན་པ། Memorizing ཟེར་ན་ད་བྱ་བ་དེ་བྱེད་ཀྱང་དེ་དུས་ངས་ཨ་ནི་དཔེ་ཆ་ཟིན་བཞིན་པ་ཡིན། I was memorizing scripture this morning. འདི་ད་ནང་ཞོགས་ཀས་ང་དཔེ་ཆ་བློ་ལ་ཟིན་བཞིན་པ་ཡིན་ཟེར་བ། དེ་དུས་འདས་པ་ནི་བེད་སྤྱོད་བཏང་འདུག་ཨོ་ཀེ། ད་དེ་རྗེས་སུ་ང་ཚོ་ཚིག་གྲུབ་ལྷག་མ་དེ་རེད་བ། དཔེར་ན་I was watching TV. ངས་I was watching ཨ་ནི་ངས་TV ལྟ་བསྡད་ཡོད་ཟེར་བ་ནང་བཞིན། She was talking to བྱམས་པ། ཁོས་བྱམས་པ་ལ་སྐད་ཆ་བཤད་འདུག་ཟེར་བ། དེ་ག་ནང་བཞིན་བསྟན་འཛིན་was eating dinner. བསྟན་འཛིན་གྱིས་དགོང་དག་ཁ་ལག་ཟ་བསྡད་ཀྱི་འདུག་ད་དུས་འདས་པ་རྐྱང་རྐྱང་ནས་བཤད་ཀྱི་བྱེད་རེད་ད་སྐད་ཆ་དེ་རེད་བ། ཨོ་ཁེ། འདི་ཟེར་བ། ཨོ་ཁེ། ད་འདི་ནང་ལ་དུ་སྦྱངས་པ། ཌི་ནར་ཟེར་ན་དགོང་དག་ཁ་ལག a shower ཟེར་ན་ཆུ་འགྱིབ་པ་རེད་བ། Scripture ལབ་ན་དཔེ་ཆ། ང་ཚོ་དཔེ་ཆ་འདུག་བ། དཔེ་ཆ་ཀློག་རེད་ཟེར་ན་འདུག་བསྟན་འཛིན་was memorizing scriptures. བསྟན་འཛིན་གྱིས་དཔེ་ཆ་ཀློག་རེད་ཟེར་བསྡད་ཀྱི་འདུག this morning རེད་བ། ཡང་མིན་ན་last night ཟེར་བ། དེ་ག་ནང་བཞིན་བསྟན་འཛིན་was shooting arrows. Arrows ལབ་ན་མདའ། མདའ་འཕེན་གྱི་འདུག་བསྟན་འཛིན་གྱིས་མདའ་འཕེན་གྱི་འདུག་ཟེར་བ། དེ་ག་ནང་བཞིན་བསྟན་འཛིན་was debating in groups. Group ནང་ལོགས་ལ་ཨ་ནི་རྩོད་རྒྱག་བསྡད་ཤག་ཟེར་བ། བསྟན་འཛིན་གྱིས་རྩོད་རྒྱག་བསྡད་ཤག་ཟེར་བ། ཨ་ནི་prepare ཟེར་ན་གྲ་སྒྲིག་བྱེད་པ། Annual exam ཟེར་ན་ང་ཚོ་ལོ་འཁོར་ཡིག་ཚད་ཟེར་བ། ལོ་འཁོར་ལོ་རྒྱུགས། ཨ་ནི་ལོ་གཅིག་རྒྱུགས་སྤྲོད་བྱེད་པ་ལོ་འཁོར་ཡིག་ཚད་རེད་བ། ཨོ་ཁེ། Jumping on the floor ཟེར་ན་ཨ་ནི་on the floor ཟེར་ན་ང་ཚོ་ཞལ་ལག་སྒང་། ང་ཚོ་ཨ་ག་སྒང་འཕག་འཚག་རྒྱག་བསྡད་ཤག་ཟེར་བ། བསྟན་འཛིན་was jumping on the floor. ཨ་ནི་འདི་on the not ཟེར་བ། On the floor ཟེར་བ། On the floor last night. བསྟན་འཛིན་གྱིས་ཨ་ག་སྒང་ལ་འཕག་འཚག་རྒྱག་བསྡད་ཤག་ཟེར་བ། འོ་ད་འདི་འདྲ་འགྲོ་ལ་ཡ་རེད་བ། ཨོ་ཁེ། ད་ང་ཚོ་ཨ་ནི་ག་རེ་ཟེར་ན་བྱེད་པ་པོ་ལ་ལྟ་དགོས་འདུག was དང་were གཉིས་རྒྱག་ས་རེད་བ། ད་was དེ་ག་པར་རྒྱག་དགོས་ཟེར་ན། I ག་ན་མ་ན་བྱེད་པ་པོ་ཁྱད་ཚིག་ལ་བྲིས་དགོས་འདུག་ཁྱད་ཚིག་ལ་བྲིས་དགོས་འདུག་ཟེར་བ། ཨོ་ཁེ། དེ་ནས་ད་ང་ཚོ་བྱེད་པ་པོ་མང་ཚིག་ལ་ཁྱོད་རང་དང་ཁྱོད་རང་ཚོ་དང་ང་ཚོ་དང་ང་ཚོ་རེད་བ། ད་འདི་ཚོ་ལ་ག་རེ་བྲིས་དགོས་འདུག་ཟེར་ན། ད་ནི་བསྟན་འཛིན་དང་བྱམས་པ་and ཨ་ནི་བྱམས་པ་and བློ་བཟང་ལ་མང་ཚིག་རེད་བ། ད་མང་ཚིག་འདི་ཚོ་ལ་ག་རེ་བྲིས་དགོས་ཟེར་ན། Helping verb དེ་ལ་were བྲིས་དགོས་རེད། Were. You were memorizing ནི scriptures. ཁྱོད་ཚོ་ཁྱོད་རང་གིས་རེད་བ། ཨ་ནི་ཁྱོད་རང་ཚོ་གིས་ཨ་ནི་དཔེ་ཆ་ཟིན་བསྡད་ཤག They were memorizing scriptures. ཁོང་ཚོ་གིས་དཔེ་ཆ་ཟིན་བསྡད་ཤག་ཟེར་བ། We were memorizing scriptures. ང་ཚོ་གིས་དཔེ་ཆ་ཟིན་བསྡད་ཡོད་ཟེར་བ། བྱམས་པ་and བློ་བཟང་were memorizing scriptures. བྱམས་པ་དང་བློ་བཟང་གིས་དཔེ་ཆ་ཟིན་བསྡད་ཤག་ཟེར་བ། ཨོ་ཁེ། འདི་ཟེར་བ། ད་རྡོག་རྡོག་ག་རེ་ཡིན་ཟེར་ན། བྱེད་པ་པོ་དང་པོ་ནི་བྱེད་པ་པོ་ཁྱད་ཚིག་ཡིན་ན་ཁྱད་ཚིག་ཡིན་ན་was འབྲི་གི་ཡོད་ཟེར་བ། ངེས་པར་དུ་ཨ་ནི་past continuous ཨ་ནི་འབྱུང་བཞིན་པའི་དུས་ལྟར་དུས་འདས་པ་ལ་was ངེས་པར་དུ་འབྲི་གི་ཡོད། དེའི་རྗེས་ལ་ཁོ་འབྱུང་བཞིན་པ་ཡིན་ཙང་main verb རྗེས་ལ་ing འབྲི་དགོས་རེད། དེ་ག་ནང་བཞིན་གྱི་ཨ་ནི་མང་ཚིག་བྱེད་པ་པོ་མང་ཚིག་གི་སྐབས་སུ་ལ་were འབྲི་དགོས་ད་ཟེར་བ། Were འབྲི་དགོས་རེད། Were བྲིས་ཚར་བའི་རྗེས་སུ་ཨ་ནི་ག་རེ་བྱེད་དགོས་ཟེར་ན། ཨ་ནི་main verb བྱ་ཚིག་གཙོ་བོ་དེ་རྗེས་ལ་ing ངེས་པར་འབྲི་དགོས་རེད། དེ་སོང་། ཨོ་ཁེ། ད་ང་ཚོ་ཚིག་གྲུབ་འབྲི་ཚུལ་དེ་དེ་འདྲ་རེད། ད་སྒྲུབ་པའི་སྒོ་ནས་ཚིག་གྲུབ་འབྲི་ཚུལ་དེ་གཙོ་བོ་དེ་ལ་བྱེད་པ་པོ་ལ་བལྟ་དགོས་རེད། Was དང་were གཉིས་རྒྱག་དགོས་རེད། ད་ག་ན་མ་ན་was དང་were གཉིས་རྒྱག་དགོས་ཡོད་རེད། Continuous ཡིན་འབྱུང་བཞིན་པ་ཡིན་ཞིང་ing ཡོད་པས་ཁྱབ་རེད་བ། དེ་ཡིན་ཙང་ད་དེ་ལ་རོགས་པ་ཁྱད་པར་ཅིག་ག་རེ་ཟེར་ན་was དང་were ཁོ་རྒྱག་དགོས་རེད། Was དང་were གཉིས་དེ་ཁྱད་པར་ག་པར་བལྟ་དགོས་ཟེར་ན་བྱེད་པ་པོ་ཁྱད་ཚིག་དང་མང་ཚིག་ལ་བེད་སྤྱོད་བཏང་དགོས་རེད། ཨོ་ཁེ། ད་འགྲིག་སོང་། ཨོ་ཁེ། ད་རྡོག་རྡོག་འདྲ་བོ་ད་གིན་དེ་རེད། ནི་I was, you were, he, she, it ཁྱད་ཚིག་ཡིན་ཙང་is རྒྱག་དགོས་འདུག་ཟེར་བ། ད་ནང་བཞིན་འདི་ཡིན་ཕྱིར་དེ་ལ་ད་བྱེད་པ་པོ་ཁྱད་ཚིག་བྱས། དེ་ནས་མང་ཚིག་ལ་ཨ་ནི་were ཁྱོད་རང་ཚོ་དང་ང་ཚོ་དང་ཨ་ནི་ཁྱོད་རང་ཟེར་ཁོང་ཚོ་ཟེར་ཡ་ཚོ་ལ་were བྲིས་དགོས་རེད་ཟེར། Past tense. ཨོ་ཁེ། ད་འདི་ད་ལྟ་གང་འགྲོ་ཟེར། ཨོ་ཁེ། ད་དེ་བ་ར་དེ་འོག་དེར་ག་པའི་སྒོ་ནས་བརྗོད་པ་ཡིན་རོ། གཅིག་པ་གཅིག་རྐྱང་བྱས། ཨ་ནི་བྱེད་པ་པོ་ཁྱད་ཚིག་ཡིན་ན་ཁྱད་ཚིག་དེ་ཚོ་གི་རྗེས་སུ་ལ་ཨ་ནི་ད་ག་རེ་ཟེར་ན་ད་གིན་ལ་ང་ཚོ་was བྲིས་ན་ད་was not བྲིས་དགོས། ང་ཚོ་ར་I was not ཟེར་བ། དེ་ནི་verb དང་པོ་བྱ་ཚིག་དང་པོ་ལེན་དགོས་ར། བྱ་ཚིག་དང་པོ་དེ་རྗེས་ལ་ing བྲིས་དགོས་ར། བྱ་ཚིག་དང་པོ་དེ་འདི་ཡིན་པ། འདི་བྱ་ཚིག་དང་པོ་ཚང་མ་འདི་ཡིན་པ། ཨ་ནི་ཁ་ཤས་ཀྱིས་འདི་བྱ་ཚིག་ཚོ་ཚང་མ་བྲིས་བསྡད་ན་བྲིས་བྱས་འདུག་བྱས་འདུག་དཔེ་མི་སྲིད་པ་རེད་ར། འདི་བྲིས་བྱས་ཏེ་ང་ཚོ་ཟིན་ཙང་ད་ནི་ཨིན་ཇི་སྐད་རྒྱག་ལ་སྟབས་བདེ་བོ་ཡོད་ར། ཨོ་ཁེ། Was not ཟེར་བ། Was not ཨ་ནི་bringing ཟེར་བ། I was not bringing ཟེར་བ། ད་འདུག་སེ་བྲིས་ནས་ནི་བྱ་ཚིག་དང་པོ་དེ་རྗེས་ལ་ing བྲིས་པ་རེད། ད་རྡོག་རྡོག་དེ་ག་རེ་ཟེར་ན་was རྗེས་ལ་was not བྲིས་རེད། དེ་ནི་ད་གིན་དེ་གཅིག་པ་གཅིག་རྐྱང་བྱས། ཨ་ནི་དཔེར་ན་I was not watching television རེད་བ། ངས་ཊི་ཝི་ལྟ་གི་མེད། She was not watching television. མོས་ཊི་ཝི་ལྟ་གི་མི་འདུག་ད་དེ་དུས་རེད་བ། དེ་དུས་ཟེར་བ་ད་དུས་འདས་པ་ཞིག་ངེས་ཅན་ཅིག་ནས་བཤད་རེད་བ། ཨོ་ཁེ། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་མང་ཚིག་ནང་ལོགས་ལ་བྱེད་པ་པོ་མང་ཚིག་དེ་ནང་ལོགས་ལ་ག་བྲིས་དགོས་ཟེར་ན་ད་ག་ནང་བཞིན་གྱི་ཨ་ནི་were བྲིས་དགོས་རེད་བ། ད་གིན་ང་ཚོ་སྒྲུབ་པའི་བརྗོད་པ་སྐབས་སུ་ལ་were བྲིས་པ། ད་འདི་ལ་ཨ་ནི་དགག་པའི་བརྗོད་པ་ཡིན་ཙང་were not ཟེར་བ། You were not watching television. They were not watching television. བྱམས་པ་and བསྟན་འཛིན་were not memorizing scriptures. བྱམས་པ་དང་བསྟན་འཛིན་གཉིས་ཀྱིས་དཔེ་ཆ་ལ་ང་ཚོ་ཟིན་མི་འདུག་ཟེར། བྱས་ཙང་དེ་འདྲ་བྱེད་དུས་ཙམ་པ་ལ་ད་ང་ཚོ་ལས་སླ་པོ་ཞེ་དྲག་རེད། གང་ལྟར་མ་ངེས་པའི་ཨ་ནི་ག་རེ་ཟ། འབྱུང་བཞིན་པའི་དུས་འདས་པ་དེ་ལ་was དང་were གཉིས་བེད་སྤྱོད་གཏོང་དགོས་རེད། འབྱུང་བཞིན་པ་ཡིན་ཙང་ing ཡོད་པས་ཁྱབ་རེད། ད་main verb རྗེས་ལ་ing ཡོད་པས་ཁྱབ་རེད། ད་ག་རེ་འབྲི་དགོས་ཟེར་ན་was དང་were གཉིས་བེད་སྤྱོད་གཏོང་དགོས་རེད། was དེ་བཏང་ས་དེ་བེད་སྤྱོད་བཏང་ས་གང་ཡིན་པ་དེ་ལ་འགལ་བའི་སྐབས་སུ་ཡང་was not རེད་བ། ག་ན་མ་ན་not རེ་རྒྱག་ནི་དྲག་རེད་ད། ད་not རེ་རྒྱག་ནི་དྲག་རེད་ད། ཨོ་ཁེ། ད་ཕལ་ཆེར་རྣམ་པ་ཚོ་མགོ་ཚོས་ཟེར་བསམ་གྱི་རེད་བ། ཨོ་ཁེ། ད་ངས་དེ་ལ་དཔེ་བྲིས་ཤིག་བྲིས་རོ། I was playing རོ། You were playing. He was playing. She was playing. It was playing. བྱས་ཙང་ང་འདི་ཡིན་ཆེད་དེ་ལ་ཨ་ནི་བྱེད་པ་པོ་ཁྱད་ཚིག་རེད། ཁྱད་ཚིག་རེད་དེ་you ལ་དམིགས་བསལ་གྱི་དེ་མ་གཏོགས་པའི་དེ་མ་གཏོགས་ཚང་མ་ལ་was, was, was བྲིས་ཡོད། ད་ག་ནང་བཞིན་ད་འདིར་ད་སྒྲུབ་པའི་བྱེད་པ་དེ་རེད་བ། ཨ་ནི་བྱེད་པ་པོ་མང་ཚིག་ལ་you དང་we དང་they ཁོ་ཚོ་གསུམ་ལ་ཨ་ནི་were བྲིས་དགོས་རེད། ངེས་པར་དུ་were བྲིས་དགོས་རེད། We were playing, you were playing, they were playing ཟེར་བ། ད་ག་ནང་བཞིན་གྱི་ཨ་ནི་འགལ་བའི་བྱེད་པ་སྐབས་སུ་ལ་I was not ཨ་ནི་I wasn't ཟེར་བ། I wasn't. was རྒྱག་དགོས་པ་གང་ཡིན་པ་དེ་རྗེས་ལ་not རྒྱག་བཞིན་ཐག་རེད། were རྒྱག་དགོས་པ་གང་ཡིན་པ་དེ་རྗེས་ལ་not རྒྱག་བཞིན་ཐག་རེད། I was not playing, you were not playing, he was not playing, she was not playing. ད་ན་བརྩི་གི་མི་འདུག་བརྩི་གི་མི་འདུག་ཟེར་ར་དེ་དེ་རེད། དུས་འདས་པ་ཞིག་ཡིན། ཨོ་ཁེ། ད་ང་ཚོ་འདི་མཉམ་དུ་བྱས་ཡིན་ད་རོ། ད་རྣམ་པ་ཚོ་ཕལ་ཆེར་འདི་མགོ་ཚོས་ཡོད་ཟེར་བསམ་གྱི་འདུག་གང་ཡིན་ན་ང་ཚོ་ཨ་ནི་འདིའི་སྐབས་སུ་ལ་ལས་སླ་པོ་འགྲོ་གི་ཡོད་རོ། ང་ཚོ་ཨ་ནི་བྱུང་བཞིན་པའི་དུས་ད་ལྟ་བ་དེ་སྦྱངས་ཚར་དུས་ཙམ་པ་ལ་ཏོག་ཙམ་ལས་སླ་པོ་འགྲོ་ཆགས། ད་སྐབས་འདི་ལ་was དང་were གཉིས་བེད་སྤྱོད་བཏང་ས་མ་གཏོགས་ཧ་ཡི་མ་རེད་བ། ད་ནི་ང་ཚོ་མཉམ་དུ་ཡིན་ད་རོ། ཨོ་ཁེ། ད་འདི་ལ་བྱེད་པ་པོ་དེ་I རེད་འདུག་བ། ད་གཙོ་བོ་དེ་ལྟ་ས་ག་རེ་ད་བྱེད་པ་པོ་ལྟ་དགོས་ཡོད་རེད། ཨ་ནི་main verb དེ་འདི་འོག་ལ་bracket ནང་སྤྲད་ཀྱི་འདུག་བ། ད་ཁ་སང་ཆུ་ཚོད་2པ་ལ་ངས་དེབ་ཀློག་བཞིན་པ་ཡིན་ཟེར་ལབ་རེད། ད་འདི་ལ་དུས་ཙམ་པ་ང་ཚོ་འདིར་ག་རེ་ག་རེ་རྒྱག་དགོས་རེད། I was, am reading. I am I reading. was reading a book at 2 o'clock yesterday. 2 o'clock yesterday. Reading. I was reading a book at 2 o'clock yesterday. A book at 2. I was reading. I was reading a book at 2 o'clock yesterday. I was reading a book at 2 o'clock. A book. I was last Friday. Was. I was Eat yesterday. 2 o'clock yesterday's read. I was reading a book, right? Reading a book. Book. Book, book, book. Read. Was read today's o'clock yesterday. A book. Yesterday. Oh. He was looking 2 o'clock yesterday. 2པ་ཏག་ཏག་ལ། Reading a book yesterday. His mother's I was reading. Oh, that is wrong. I was reading a book at 2 o'clock yesterday. ཁ་སང་ཆུ་ཚོད་2པ་ལ་ག་རེ་ལབ་དགོས། ད་འདི་ག་རེ་ལབ་དགོས། ངས་ཁ་སང་ཆུ་ཚོད་2པ་ལ། 2པ་ཏག་ཏག་ལ། ཆུ་ཚོད་2པ་ཏག་ཏག་ལ་ངས་དེབ་ཀློག་བཞིན་པ་ཡིན། ཁ་སང་ཆུ་ཚོད་2པ་ལ་དེབ་ཀློག་གི་ཡོད། ཀློག་བཞིན་པ་ཡིན། ཡོད་ཟེར་ཀློག་གི་ཡིན། ཞེས་ལབ་རོ། ཀློག་ཡིན། ཀློག་བཞིན་པ་ཡིན། ཀློག་བཞིན་པ་ཡིན། ཨོ་ཁེ། ད་འདི་ནང་ལོགས་ལ་དུས་འདས་པ་སྟོན་མཁན་གྱི་ཚིག་དེ་ག་གི་རེད། Was. Was. ཨོ་དེ་was། གལ་སྲིད་2 o'clock དེ་མེད་པ་བྱས་ནས་I am reading a book ལབ་ན་ག་རེ་རེད། ང་ད་ལྟ་དེབ་ཀློག་ངས་དེབ་ཀློག་བཞིན་པ་ཡིན། book ཟེར་དུས་ད་ལྟ་ངས་དེབ་ཀློག་གི་ཡོད། ཨོ་ད་ལྟ་ངས་དེབ་ཀློག་བསྡད་ཡོད། ད་ལྟ་ངས་དེབ་ཀློག་བསྡད་ཡོད། I am reading a book ལ་ངས་ད་ལྟ་དེབ་ཀློག་བསྡད་ཡོད། དེ་བརྗོད་པ་དེ་ང་ཚོ་བརྗོད་པ་ག་རེ་གི་བརྗོད་པ་རེད། Continue. Present. Present continuous རེད་བ། བོད་སྐད་བྱས་པ་ཡིན་ན། Continuous. བྱེད་བཞིན་པའི་དུས་ད་ལྟ་བ་རེད་བ། བྱེད་བཞིན་པའི་དུས་ད་ལྟ་བ། ཨོ་ཁེ། ཨོ་ཁེ། བྱེད་བཞིན་པའི་དུས་ད་ལྟ་བ། ཨོ་ཁེ། ད་འདི་ས་རེད། རྣམ་པ་ཚོ་འདི་མགོ་ཚོས་པ་བྱ་རོགས། བྱས་ཙང་ང་ད་འདི་བ་འདི་འདྲ། གཉིས་པ་དེ་ང་ཚོ་ནི་look after གཙོ་བོ་དེ་look for look དེ་རེད་ད། བྱ་བ་དེ་རེད་བ། ཨ་ནི་བྱ་ཚིག་གཙོ་བོ་དེ་look རེད། ད་བྱེད་པ་པོ་དེ་ཁོ་རེད་བ། Remote control ཟེར་ན་ང་ཚོ་དེ་ཊི་ཝི་ལྟ་དུས་ཙམ་པ་དེ་མནན་དེ་ཡོད་ཊི་ཝི་ལྟ་མནན་ཡ། འོ་དེ་remote control ཟེར་བ། ཨོ་ཁེ། ད་འདིར་ག་རེ་ཡིན། He was, he was looking, was looking for the His mother name remote was looking control when His mother mother came in. He was looking was looking for the when his mother control his mother in. His mother come in. Looking. He was looking for the remote control when his mother came in. He was looking for the remote control when his ད་འདི་ག་རེ་ལབ་ཡོད། Mother came ད་འདི་ འདི་ག་རེ་ལབ་ཡོད་དུ། Come here. རི་མོན་ཌར་གནས་སྦྱིན་པའི་གནས་སྐབས་སུ་ཁོང་གི་ཨ་མ་དེ་ནང་ལ་སླེབས། ཁོའི་ཨ་མ་དེ་ནང་ལ་ ཏེས་གོ་ཏེས་གོ་རྒན་རྣམ་པ་ཏེས་གོ་ཏེས་གོ། འོ་འདི་ཏག་ཏག་ལ་སོང་། རྟག་པར་བརྗོད་པ་དེ་རེད་བ། ཐ་ནི་ཡང་འགྲེལ་བཤད་རྒྱག་ལྟ་དགོས་ད་ཨིན་ཇི་སྐབས་སུ་རེད་བ། ཁོའི་ཨ་མ་སླེབས་པའི་སྐབས་སུ། ཝེན་ཟེར་དེ་རྟག་པར་སྐབས་སུ་སྐབས་སུ་ཟེར་བ་རེད་ད། ཁོའི་ཨ་མ་ནང་ལ་སླེབས་པའི་སྐབས་སུ་ཁོས་ག་རེ་བྱས་ཡོད་རེད། He was looking for the remote control. ཁོ་རི་མོ་ཀོན་ཊོལ་འཚོལ་བསྡད་ཡོད་རེད། Looking for ཟེར་ན་འདི་ནང་ལ་ལྟ་བསྡད་ཡོད་ཟེར་ལབ་མ་རེད་ད། རི་མོ་ཀོན་ཊོལ་འཚོལ་བསྡད་ཡོད་རེད། འཚོལ་བསྡད་ཡོད་རེད། ཁོ་ད་ ཨ་མ་ནང་ལ་སླེབས་པའི་སྐབས་སུ། བྱས་ཙང་ད་གིན་ངས་ཏེས་གོ་རྣམ་པ་ཚོ་ཏེས་ཡང་ངས་ད་གིན་ག་ལབ་ཟེར་ན། ཨ་ནི་བར་དུ་གཅོད་བྱེད་ཀྱི་ཨ་ནི་བྱ་བ་ཅིག་ཡོད་རེད། དེ་ལ་ང་ཚོ་ག་རེ་ཟེར་ན། ཨ་ནི་འབྱུང་བཞིན་པའི་དུས་འདས་པ་བྲིས་དགོས་རེད། བར་དུ་གཅོད་བྱེད་ཀྱི་འདི་རེད་དོ། He was looking for remote control. བར་དུ་གཅོད་བྱེད་ཀྱི་བྱ་བ་བྱུང་བཞིན་པ་དེ་རེད་དོ། When the mother came in ཟེར་ཏེ། Mother came ཟེར་ཏེ། Came ཟེར་ཏེ་བྱ་བ་དེ་བར་དུ་གཅོད་བྱེད་རེད། འདི་ག་རེ་ཟེར་ན། ང་ཚོ་དུས་ཨ་ནི་མ་ངེས་པའི་དུས་འདས་པ་རྒྱག་དགོས་རེད། འདི་སོང་། ཅི་དང་འདི་གཉིས་པ་དེ་དང་བཞི་པ་དེ་གཉིས་གཅིག་པ་རེད་དོ། དེ་གཉིས་པ་དང་བཞི་པ་གཉིས། འདི་རེད་འདུག་མི་འདུག་ག་ན་ཅི་དྲུག་པ་ཡ་རེད་འདུག་དྲུག་པ་ཡ་རེད་འདུག་ཅི་དང་འདི་ཧ་ཅང་མང་པོ་རེད་འདུག་རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་སེམས་ཡང་ག་རེ་ཟེར་ན། བར་དུ་གཅོད་བྱེད་ཀྱི་བྱ་བ་དེ་དང་བར་དུ་གཅོད་བྱེད་ཀྱི་བྱ་བ་གཉིས། བར་དུ་གཅོད་བྱེད་ཀྱི་བྱ་བ་ང་ཚོ་ཐ་སྙད་ལྟར་བེད་སྤྱོད་བཏང་གི་འདུག་ར། བར་དུ་གཅོད་བྱེད་ཀྱི་བྱ་བ་དེ་ལ་མ་ངེས་པའི་དུས་འདས། འབྱུང་བཞིན་པའི་དུས་འདས་པ། བར་དུ་གཅོད་བྱེད་དེ་ལ་མ་ངེས་པའི་དུས་འདས་པ་བེད་སྤྱོད་བཏང་། འདི་སོང་། དེ་ནི་ང་ཚོ་བརྗོད་པ་ཏག་ཏག་བྲིས་འདུག་དཀྱིལ་མ་དེ་ལ་ཝེན་ཟེར་ཏེ་རྒྱག་དགོས་རེད་ད། འདི་སོང་། ཨོ་ཁེ། His mother, ག་ས། He was looking for the remote control when his mother came in. ཨ་མ་ནང་ལ། ཁོ་གི་ཨ་མ་ནང་ལ་སླེབས་པའི་སྐབས་སུ་ཁོ་གིས་ཨ་ནི་རི་མོ་ཀོན་ཊོལ་འཚོལ་བསྡད་ཡོད་རེད། ཨོ་ཁེ། འདི་སོང་། The remote control when his mother came in house. ཨོ་ཁེ། ད་ང་ཚོ་གསུམ་པ་དེ་ཡིན་ད། བྱེད་པ་པོ་དེ་ག་རེ་ད། The girl རེད་ཤག་ཨ་ནི་ཀླིན་ཟེར་ན་ག་ལབ་རེད། ཀླིན་ཟེར་ན་གཙང་མ་བཟོས་པ་རེད། གཙང་མ་བཟོ་བ། མེན་ཝརབ་དེ་གཙང་མ་བཟོ་བ་རེད་ད། ཨ་ནི་བུ་མོ་དེ་གིས་ཁ་སང་ཕྱི་དྲོ་ཚང་མ་ལ་རུམ་གཙང་མ་བཟོ་བསྡད་སོང་། ཁ་སང་ཕྱི་དྲོ་ཚང་མ་ལ་གཙང་མ་བཟོ་བསྡད། ཁ་སང་སྒོ་ལ་ཅིག་Was was cleaning the room. སི་རེ་བ་རེད། Was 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 cleaning cleaning room the the whole room the whole evening. Girl clean The girl was cleaning. Girl was cleaning the room the whole evening. Whole evening ཟེར་ན། Whole evening. Whole evening ཟེར་ཕྱི་དྲོ་གང་སང་། ཕྱི་དྲོ་གང་སང་ཟེར་བ། ཕྱི་དྲོ་ཚང་མ་ལ། ཕྱི་དྲོ་ཚང་མ། ཁ་སང་ཕྱི་དྲོ་ཚང་མ་ལ་ཁོས་རུམ་གཙང་མ་བཟོས། མོས་རུམ་གཙང་མ་བཟོས། བུ་མོ་དེ་ཚང་མ་རུམ་གཙང་མ་བཟོ་བསྡད་སོང་ཟེར་བ། བྱས་ཙང་ཕྱི་དྲོ་ཚང་མ་ནང་ལ་བུ་མོ་དེ་རུམ་གཙང་མ་བཟོ་བསྡད་ཡོད་ཙང་དུས་འདས་པ་ཡིན་ཙང་ཨ་ནི་འབྱུང་བཞིན་པའི་དུས་འདས་པ་བེད་སྤྱོད་བཏང་རེད། འགྲིག་འདུག་ཨོ་ཁེ། ཨོ་ཁེ། ད་ང་ཚོ་བཞི་པ་དེ་ཡིན་ད། His parents. His parents. Are. His parents. About. Are. His parents. About. Future. Future ལབ་ན། Future. Future ལབ་ན། Future. མ་འོངས་པ། When he rang. When he rang. He rang. Rang ཟེར་ན་འདིར་ད། Ring, rang, rang རེད་བ། Rang. ད། བརྗོད་བྱ་ལས་པ་མ་རེད་ད། Ring ཟེར་ན་ཁ་པར་ཏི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 ་གྲག་གི་འདུག་Rang ཟེར་ན་དུས་འདས་པ། Rang ཟེར་ན་དུས་འདས་ད་འདས་ཟེར་ཟེར་རེད་བ། Ring ཟེར་ན་ཁ་པར་ལས་པ་རེད་ད། ཁ་པར་ལས་པ། ཁ་པར་ལས་པ་ཏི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 ་རེད་བ། When he rang ཟེར་ན་ཁོས་ཁ་པར་བཏང་སྟེ་ཏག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 ་གྲག་དུས་ཙམ་པ། ཁོ་ཚོ་ཁོའི་ཨ་མ་གཉིས་ག་རེ་བྱེད་དེ། ཁོ་ཚོ་ཨ་མས་ག་རེ་བྱེད་དེ། ཁོ་ཚོ་ཕ་མས་ག་རེ་བྱེད་དེ་རེད། མ་འོངས་པའི་སྐོར་སྐད་བཤད་ཡོད་རེད། About future. ཨོ་ཁེ། ད་ནི་ག་འགྲིག Percent. He was. Was talking. Were talking about future. Worry. Were. Were, were, worry. Future. Been. Was in the worry. Was in the worry. Worry. Was in the worry. Were. Were. Were talk. ཕ་མ་གཉིས་དང་མང་ཚིག་རེད། ཁྱད་ཚིག་རེད། མང་ཚིག་མང་ཚིག་རེད། ཁོ་གི་ཕ་མ་གཉིས་ཟེར་ར་བ། Parents S T དོ། Yes. Parents were. His parents were talking. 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 Talking about future. Rang. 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 This one. His parents were talking about his future when he rang. ད་ཏེས་གོ་ཨ་ནི་མ་ཏེས་གོ་ཏེས་ཡང་ཏེས་ཡང་། བྱས་ཙང་ཡང་འདི་ནང་ལོགས་ལ། ཨ་ནི་བར་དུ་གཅོད་བྱེད་ཀྱི་བྱ་བ་གཅིག་དང་བར་དུ་གཅོད་བྱ་གི་བྱ་བ་གཅིག་དང་བར་དུ་གཅོད་བྱེད་ཀྱི་བྱ་བ་གཅིག་འདུག་ བ་དང་བརྗོད་བྱ་གི་བྱ་བ་དེ་བརྗོད་བྱ་གི་བྱ་བ་དེ་བྱ་བའི་ཡུལ་འདྲ་བོ་དེ་ག་རེ་ཟེར་ན། His parents were talking. ཁོའི་ཕ་མ་གཉིས་སྐད་ཆ་བཤད་བསྡད་ཡོད་རེད་ཟེར། About future. Future སྐོར་ལ་མ་འོངས་པའི་སྐོར་ལ་སྐད་ཆ་བཤད་བསྡད་ཡོད་རེད། When he rang. ཁོས་དེ་གར་བར་དུ་བཅད། ཏག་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 ཁ་པར་སླེབས་རེད་བ། བར་དུ་བཅད་བཞག་བྱ་བ་དེ། ད་ག་རང་ཀ་ཁ་པར་ལན་རྒྱབ་ཐུབ་ཀྱི་རེད་བ། བྱས་ཙང་བར་དུ་གཅོད་བྱེད་དེ་ག་རེ་ཟེར་ན། He rang ཟེར་ན་དེ་དུས་འདས་པ། མ་ངེས་པའི་དུས་འདས་པ། He rang. རེད་བ། When he rang ཟེར་རོ། བྱས་ཙང་བྱ་བ་གཉིས་ཡོང་གི་རེད་ད། བྱ་བ་གཉིས་ཡོང་གི་རེད། བྱ་བ་གཅིག་དེ་རྒྱུན་རིང་པོ་འགྲོ་བ་རེད། བྱ་བ་གཅིག་དེ་ཐུང་ཐུང་འགྲོ་བ་ཞིག་རོ། ཨོ་ཁེ། ད་འོག་མ་དེ་ཡིན་ད། དེ་ལ་astronaut ཟེར་ན་འདི་རེད་ད། ང་ཚོ་གནམ་དཔྱད་པ། དེ། གནམ། མཁའ་སྤྱོད་རིག་པ། མཁའ་སྤྱོད་ག་ས། ང་ཚོ་གནམ་ལ་ཟླ་བ་སོ་སོ་ག་རེ་སྐར་དཔྱད་དུ་བརྩི་དུ་ཨང་སྐར་དཔྱད་པ། མཁའ་སྤྱོད་པ་ཟེར་རེད། མཁའ་སྤྱོད་པ། མཁའ་སྤྱོད་ར། རྒྱུ་སྐར་རིག་པ་ད་རྒྱུ་སྐར་རིག་པ་ཟེར་གོ་ར། རྒྱུ་སྐར་སྐར་དཔྱད་པ་ཟེར་བ་ར་ད་སྐར་དཔྱད་པ་ཟེར་ན་རེད་ར། ག་ན་མ་ན་ཟླ་བ་དང་ཉི་མ་དང་སྐར་མ་དང་སོ་སོ་ག་རེ་སྐར་དཔྱད་དུ་ར་ལྟ་ནས་ཇུས་གཏོགས་བྱེད་དེ་འདུག་འོ་དེ་ལ་astronaut astronaut ཟེར་གོ་ར། Astronaut ཟེར་ན་ག་རེ་འདུག astronaut ཟེར་ན་སྐར་དཔྱད་པ་ཟེར། Astronaut ཟེར་ན་མང་པོ་ལ་འདུག་ར། མང་ཚིག་རོ། ཁོང་ཚོ་གིས་ག་རེ་བྱེད་འདུག main verb དེ་ག་རེ་ད་use རེད་དོ། Use. Computer from, from, computer for, computer 5 o'clock yesterday. Okay. Computer from ད་ག་རེ་བྱེད་ཡ་དེ་ལ། 5 o'clock yesterday. 5 o'clock yesterday. Was, were using. Were. Were. Using. Were using. Using. Were using. Computer for till 5 o'clock yesterday. Using. Using. ING, using. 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 The astronauts using a computer from for using a computer for till 5 o'clock yesterday. From ད་འདི་འདི་བདེ་པོ་ཞིག་མི་འདུག་ད་འདི། Till 5 o'clock yesterday. ཁ་སང་ག་ན་མ་ན་ཆུ་ཚོད་5་པ་བར་དུ་ཨ་ནི་སྐར་དཔྱད་པ་ཚོ་གིས་ཀམ་པུ་ཊར་བེད་སྤྱོད་བཏང་བསྡད་སོང་། ཀམ་པུ་ཊར་བེད་སྤྱོད་བཏང་བསྡད་སོང་ཟེར་བ། They were using, astronauts were using, astronauts were using. བེད་སྤྱོད་བཏང་བསྡད་སོང་། Were using computer from 5 o'clock yesterday. ཨོ་ཀེ། ད་ང་ཚོ་དྲུག o'clock yesterday use. དྲུག་པ་དེ་ཡིན། དྲུག་པ་དེ་ཡིན། Came བྱས་ན་མི་གཅིག་མིང་བྱས་English བྱེད་རོགས། ཨ་ནི་when I came བྱེད་རོགས། ང་སླེབས་དུས་ཙམ་པ་ལ། Tim གྱིས་ཨིན་ཇི་སྐད་རྒྱབ་བསྡད་བཞག speak རེད་དོ། ག་དྲིན་ཡིན་དེ་ལ། Tim was speaking. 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 I come. Speaking. Speaking. I came. When I came. When I came. དེ་ཡང་དེ་ཡང་ད་ག་རེད། ང་ནང་ལ་སླེབས་དུས། ང་ནང་ལ་སླེབས་དུས། ཊིམ་གྱིས་ཨིན་ཇི་སྐད་རྒྱབ་བསྡད་ཤག་ཨིན་ཇི་སྐད་རྒྱབ་བསྡད་ཤག་ཟེར་བ། དུས་འདས་པ་ཡིན་པ་བྱས། དུས་འདས་པ་ནང་ལ་དུས་བར་དུ་གཅོད་ཤག་བར་དུ་གཅོད་ཤག་དེ་Tim was speaking English. བར་དུ་གཅོད་ཤག་དེ་བྱ་བ་དེ་I came ཟེར་བ། When I came. Okay, འགྲིག་སོང་། ལགས་སོ། ཨ་ནི། རྣམ་པ་ཚོ། ཨོ་ཀེ། སྐད་དེ་གསན་གནང་རོགས། ལགས་སོ། ལགས་སོ། ཨོ་ཀེ། ངས་ཡང་བསྐྱར་རྣམ་པ་ཚོ་འགྲེལ་བཤད་རྒྱག་གི་རོགས། Use the past continuous. Past continuous ཨ་ནི་དུས་འདས་པ། འབྱུང་བཞིན་པའི་དུས་འདས་པ་བེད་སྤྱོད་བཏང་ཤོག་ཟེར་བ། Hello. Hello. Okay. Okay, ད་རྣམ་པ་ཚོ་སྐད་གསན་ཤོག་ར། I was reading a book at 2 o'clock yesterday. རྟག་པར་བཞིན་དེ་ཆུ་ཚོད་2་པ་ཏག་ཏག་ལ་3་པ་ཏག་ཏག་ལ་4་པ་ཏག་ཏག་ལ 2 o'clock, 3 o'clock, 4 o'clock, 5 o'clock ཟེར་རོགས་ད་ཧ་གོ་སོང་ར། 2 o'clock ཟེར་ཆུ་ཚོད་2་པ་ཏག་ཏག་ལ་ངས་དེབ་ཀློག་བསྡད་ཡོད། དེབ་ཀློག་བཞིན་པ་ཡིན་ཟེར་དེ། Yesterday ཁ་སང་ཆུ་ཚོད་2་པ་ཏག་ཏག་ལ་ངས་དེབ་ཀློག་བཞིན་པ་ཡིན་ཟེར་རོ། བྱས་ཙང་དེ་དུས་ཙམ་པ་ལ་བྱ་བ་གཅིག་ཞུ་བཞིན་པ་ཟེར་རོ། བྱུང་བཞིན་པ་ཞིག་འདས་པ་ཡིན་པ་བྱས། དེ་ག་ནང་བཞིན་he was looking for remote control when his mother came in. ཁོ་ཨ་མ་ལགས་ནང་ལ་སླེབས་དུས་ཙམ་པ་ལ་ཁོ་རང་གིས་ཨ་ནི་remote control འཚོལ་བསྡད་ཤག Look ཟེར་ན་རྟག་པར་ལྟ་བར་གོ་གི་མ་རེད། Looking for ཟེར་ན་ཡང་I was looking for my brother. ངའི་སྤུན་ཀྱག་འཚོལ་བསྡད་ཀྱི་ཡོད། I was looking for འཚོལ་བསྡད་པ་ཡིན་ཟེར་བ། I was looking for my book. I was looking for my keys. I was looking for my mug. I was looking for my ཅིག་ག་ལབ་ད་book ལ་ཆུ་རོ་འཚོལ་བསྡད་པ། search བྱེད་པ་ལ་འཚོལ་བ་ལ་ཡང་looking for, looking for ལ་ཟེར་བ་ལ་འཚོལ་བ་ལ་འགྲོ་གི་རེད་བ། Okay. The girl was cleaning the room the whole evening. བུ་མོ་དེ་གིས་ཕྱི་དྲོ་ཚང་མ་ལ་ཨ་ནི་འདི་རྩིས་བསྡད་ཤག་ཁ་ས་ཨ་ནི་རུམ་གཙང་མ་བཟོ་བསྡད་ཤག་གཙང་མ་བྱེད་དེ། cleaning རེད་བ། clean ཟེར་ན་གཙང་མ་ཟེར་བ། His parents were talking about the future when he rang. ཁོ་གིས་ཁ་པར་བཏང་དུས་ཙམ་པ་ལ། He rang ཟེར་ན་ཁོས་ཁ་པར་བཏང་བ་རེད། དྲི་བརྡ་བཏང་བ། དྲི་བརྡ་བཏང་དུས་ཙམ་པ་ལ་ཁོ་གི་ཕ་མ་གཉིས་ཀྱིས་ཨ་ནི་ག་རེ་བྱེད་དེ་རེད། མ་འོངས་པའི་སྐོར་ལ་སྐད་ཆ་བཤད་དེ་བྱས། His parents, his parents. ཁོ་ཡིས་ཟེར། འདི་ཁོ་ཡིས་ཟེར་ནས་རྣམ་པ་ཚོ་ཉན་པ་བྱེད་ར། His parents were talking about the future when he rang. རེད་བ། The astronauts were using a computer from འདི from འདི་ཡིན་ནི་མིན་ཁ་ཤས། Till 5 o'clock yesterday. རེད་བ། ཁ་སང་ཆུ་ཚོད་5་པ་བར་དུ་ཨ་ནི་སྐར་དཔྱད་པ་ཚོ་གིས་ཨ་ནི་ཀམ་པུ་ཊར་བེད་སྤྱོད་བཏང་བསྡད་སོང་ཟེར་བ། Were using. Okay. Tim was speaking English when I came. ང་སླེབས་དུས་ཙམ་པ་ལ་ཊིམ་གྱིས་ཨིན་ཇི་སྐད་རྒྱབ་བསྡད་ཤག་རེད་སོང་། ད་དོན་དག་དེ་འདྲ་ཞིག་རེད། བྱས་ཙང་ང་ད་འདིའི་ནང་ལོགས་ལ་གང་འདྲ་མང་འདྲ་བྱ་བ་ཅིག་བྱེད་བཞིན་པ། བྱ་བ་ཅིག་བྱུང་བཞིན་པ་རེད་བ། དུས་ཚོད་གཅིག་གི་ནང་ལོགས་ལ་བྱ་བ་ཅིག་དུས་ཚོད་སྐབས་གཅིག་སྐབས་འདས་པའི་སྐབས་དེ་འདྲ་ཞིག་ལ་སྐབས་གཅིག་ལ་ཨ་ནི་བྱ་བ་ཅིག་བྱུང་བཞིན་པ། ད་དེ་འདྲ་གི་བེད་སྤྱོད་གཏོང་དགོས་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ངེས་པར་དུ་འདི་ཚོ་main verb དེ་ཚོ་ཤེས་སོང་ན་ལས་སླ་པོ་རེད་དོ། ང་ཚོ་main verb རེད་དོ། བྱ་ཚིག་གཙོ་བོ་དེ་ཚོ་ཤེས་སོང་ན་ལས་སླ་པོ་རེད་དོ། འདི་ཡིན་དུས་བྱ་ཚིག་གཙོ་བོ་དེ་ཚོ་ངེས་ལ། ཨོ་ད་རྣམ་པ་ཚོ་དེ་འབད་བརྩོན་བྱེད་དགོས་ཡོད་རེད། ཨོ་ཀེ། ད་དེ་འོག་ལ་ག་རེ་འདུག་ཨོ་ཀེ། ད་དེ་ང་ཚོའི་ནང་ལས་བྱེད་ཡ་རེད། འདི་ཤ་རྣམ་པ་ཚོ་གི་རེད་བ། ཁ་སང་ཆུ་ཚོད་2་པ་ལ་ངས་ཁ་ལག་ཟས་བཞིན་པ་ཡིན་ཟེར་བ། ད་འདི་ཚོ་དེ་རིང་ང་ཚོ་སྐད་ཚང་མ་ཤེས་ཚར་རེད། ད་འདི་ཚོ་རྣམ་པ་ཚོ་ཅིག་ལྟ་དར་བ་ཨ་ནི། དེ་ཕལ་ཆེར་བྱེད་མ་ཐག་ག་ཡོད་མ་རེད་དྲན་གི་འདུག་ཨ་ནི་ད་དེ་རིང་ང་ཚོ་སློབ་ཚན་དེ་ག་ཟེ་ཨ་ནི་བཞག་ཆོག་བྱེད། ཐུགས་རྗེ་ཆེ། Okay, thank you very much. ཐུགས་རྗེ་ཆེ། Thank you so much.